This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་12པའི་ཚེས་21དང་། ཕྱི་ལོ་2023ལོའི་ཕྱི་ཟླ་2པའི་ཚེས་11རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་བཞིན་གོ་སྒྲིག་གནང་མཁན་རིག་འཛིན་ཆོས་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཁ་ས་ཕྱི་ཟླ་2པའི་ཚེས་10ཉིན་གྱི་སྔ་དྲོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་དབུས་གཞུང་གྲངས་ཉུང་མི་རིགས་ལྷན་ཁང་གི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས་སུ་དམིགས་བསལ་མཇལ་ཁ་བསྩལ་གནང་ཅིང་། རིན་ཆེན་ལྷ་མོ་ལགས་ཁོང་གིས་ད་བར་བོད་མིའི་བདེ་སྡུག་ཆེད་ཕྱག་ལས་གནང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོའི་ངང་བསྔགས་བརྗོད་གནང་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས། རྒྱ་ནག་གཞུང་གིས་བོད་ཀྱི་ལོ་གསར་སླེབས་ལ་ཉེ་བ་དང་སྟབས་བསྟུན་ནས། ལྷ་ས་ཁུལ་དུ་ཆབ་སྲིད་ཀྱི་དུས་ཚོད་ཛ་དྲག་ཡིན་པའི་སྐོར་བརྗོད་ནས། དམག་མི་འབོར་ཆེན་འགྲེམས་འཇོག་བྱས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། བོད་ཀྱི་ཆབ་སྲིད་ཀྱི་བཙོན་པ་ཚོ་སྐྱབས་བཅོལ་ནང་དུ་འབྱོར་བའི་སྐབས་ཀྱང་། འཛུམ་ཤིག་ཤིག་ངང་བཞུགས་ཐུབ་པ་དེ་ནི། བོད་ཀྱི་རིག་གཞུང་གི་གཟི་བརྗིད་ཅིག་རེད་ཅེས། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ། དགེ་བཤེས་ལྷག་རྡོར་ལགས་ནས་དཔེ་དེབ་ཁག་ཅིག་དབུ་འབྱེད་གནང་བའི་སྐབས་གསུངས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་2པའི་ཚེས་1ནས་བཟུང་ཨ་མི་རི་ཀའི་ནང་གཟིགས་སྐོར་གནང་ཡོད་པའི་སྐོར་ལ། སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་། ཁ་ས་ཕྱི་ཟླ་2པའི་ཚེས་10ཉིན་གྱི་སྔ་དྲོ། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་དབུས་གཞུང་གྲངས་ཉུང་མི་རིགས་ལྷན་ཁང་གི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས་སུ་དམིགས་བསལ་མཇལ་ཁ་བསྩལ་གནང་ཅིང་། རིན་ཆེན་ལྷ་མོ་ལགས་ཁོང་གིས་ད་བར་བོད་མིའི་བདེ་སྡུག་ཆེད་ཕྱག་ལས་གནང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོའི་ངང་བསྔགས་བརྗོད་གནང་འདུག་པ་འདིའི་ཐད། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2023ལོ་ཡི་ཕྱི་ཟླ་2པའི་ཚེས་10ཉིན་གྱི་སྔ་དྲོ། བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ལྷན་ཁང་གི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས་སུ་དམིགས་བསལ་མཇལ་ཁ་བསྩལ་གནང་མཛད་ཅིང་། ཁོ་མོས་ད་བར་བོད་མིའི་བདེ་སྡུག་ཆེད་དུ་ཕྱག་ལས་གནང་བར་ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་མཛད་འདུག། མཇལ་ཁ་གྲུབ་མཚམས་སུ་ལྕམ་རིན་ཆེན་ལྷ་མོ་ལགས་ཀྱིས་གསར་འགོད་པར་གསུངས་དོན། गुरु जी ने बहुत सारा आशीर्वाद दिया और उन्होंने जो भी काम ད་རང་སྔ་དྲོ་༸གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་མཇལ་རྒྱུ་བྱུང་སྟེ། ཁོང་གི་བྱིན་རླབས་ཐོབ་པར་ཧ་ཅང་གི་དགའ་ཚོར་བྱུང་། མགོན་པོ་གང་ཉིད་མཆོག་ནས་ཐུགས་བརྩེ་བ་ཆེན་པོས་མ་འོངས་པར་ངའི་ལས་དོན་ཐམས་ཅད་ལམ་ལྷོང་ཡོང་བར་ཐུགས་སྨོན་སེམས་གསོ་གནང་སོང་། ལྷག་དོན་དུ་ངས་ད་བར་བོད་པའི་སྤྱི་ཚོགས་ཀྱི་བདེ་སྡུག་ཆེད་དུ་ལས་ཀ་ཅུང་ཙམ་ཞིག་བསྒྲུབས་ཡོད་པ་ཁོང་ལ་སྙན་སེང་ཞུས་པར། མགོན་པོ་གང་ཉིད་མཆོག་ནས་ཐུགས་དགྱེས་ཚོར་ཆེན་པོས་ཐུགས་རྗེ་ཆེ་ཞུས་སོང་བས། ང་ཡང་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་བ་མ་ཟད། འབྱུང་འགྱུར་ང་རང་རྒྱ་གར་གྱི་མངའ་སྡེ་ག་པར་ཕྱིན་པ་ཡིན་ནའང་། བོད་པའི་ཆེད་དུ་མུ་མཐུད་ལས་ཀ་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་ལ། འདི་ནི་ངའི་བསོད་ནམས་ཡིན་བསམ་གྱི། स्टेट में भी जाऊंगी। རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ལྷན་ཁང་གི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས་ནི། ད་རེས་ཧི་མ་ཅལ་མངའ་སྡེ་ཡི་ཀང་ར་རྫོང་དང་མན་ཌི་རྫོང་བཅས་ཀྱི་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་དང་མཉམ་དུ། ཁོ་མོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཇལ་ཁ་གནང་བའི་གསོལ་འདེབས་ཞུས་པ་ཞིག་ཡིན་འདུག། ཁ་སང་ཕྱི་ཚེས་9རེས་གཟའ་ཕུར་བུའི་ཉིན་ལྕམ་རིན་ཆེན་ལྷ་མོ་ལགས་ཀྱིས། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་དང་ཆེས་མཐོའི་ཁྲིམས་ཞིབ་ཁང་། བོད་ཀྱི་དཔེ་མཛོད་ཁང་། བོད་ཀྱི་འགྲེམས་སྟོན་ཁང་། ཏཱ་ལའི་བླ་མའི་ཡིག་ཚགས་དང་དཔེ་མཛོད་ཁང་། གནས་ཆུང་གྲྭ་ཚང་དང་དགའ་གདོང་དགོན་པ། དེ་བཞིན་རྡ་སྟེང་བོད་ཁྱིམ་སློབ་གྲྭ་སོགས་སུ་འཚམས་གཟིགས་སུ་ཕེབས་ཡོད་པ་རེད། དེའི་ཐད་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་གསར་འགོད་པར་ངོ་སྤྲོད་གནང་བའི་ནང་། ད་རེས་ལྕམ་རིན་ཆེན་ལྷ་མོ་ལགས་རྡ་རམ་ས་ལར་ཕེབས་པ་དང་སྟབས་བསྟུན་ནས། བཙན་བྱོལ་བོད་མིའི་བདེ་སྡུག་དང་འབྲེལ་བའི་གནད་དོན་ཁག་གི་ཐོག་གོ་བསྡུར་བྱུང་ཡོད་པ་གསུངས་འདུག། དེ་རིང་ང་ཚོའི་གི་ད་གནད་དོན་མང་པོ་ཅིག་བོད་ང་རང་ཚོའི་གི་སྤྱི་ཚོགས་དང་འབྲེལ་བའི་གནད་དོན་མང་པོ་ཅིག་ང་ཚོས་ཞུ་ཐུབ་པ་ཅིག་བྱུང་སོང་། ཨ་ནི་མ་འོངས་པ་ལ་ཡ་འབྲེལ་བ་བཞག་ཡས་ཀྱི་ཐོག་ལ་ཡ་ད་ང་ཚོ་འཛིན་སྐྱོང་གི་ཐོག་ནས་རེད། སྤྱི་འཐུས་ཀྱི་ཐོག་ནས་རེད། ཚང་མས་ཀྱི་ཐོག་ལ་ང་ཚོ་འབྲེལ་བ་ཅིག་བཞག་ཐུབ་པ་ཡིན་ན། ཨ་ནི་ས་གནས་དཔོན་རིགས་རེད། དེ་གས་ཚང་མས་ཀྱི་མཉམ་དུ་ལ་ང་ཚོ་མུ་མཐུད་ནས་འབྲེལ་བ་བྱས་བྱས། ཨ་ནི་ལས་དོན་སེལ་ཡས་ཐོག་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། ལྕམ་རིན་ཆེན་ལྷ་མོ་ལགས་ནི་རྒྱ་གར་བྱང་ཕྱོགས་ལ་དྭགས་ནས་ཡིན་ཞིང་། དེ་སྔོན་ཁོ་མོས་ལ་དྭགས་སྤྱི་ཚོགས་བདེ་དོན་ལྷན་ཁང་དང་། ལ་དྭགས་བུད་མེད་ནུས་སྟོབས་གོང་འཕེལ་སྡེ་ཚན་སོགས་ཀྱི་ནང་ཕྱག་ལས་གནང་མྱོང་འདུག་པ་དང་། 2021ལོའི་ལོ་མཇུག་ཏུ་ཁོ་མོ་རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ལྷན་ཁང་གི་ནང་པའི་སྐུ་ཚབ་ཏུ་བསྐོ་བཞག་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། རྒྱ་ནག་གཞུང་གིས་བོད་ཀྱི་ལོ་གསར་སླེབས་ལ་ཉེ་བ་དང་སྟབས་བསྟུན་ནས། ལྷ་ས་ཁུལ་དུ་ཆབ་སྲིད་ཀྱི་དུས་ཚོད་ཛ་དྲག་ཡིན་པའི་སྐོར་བརྗོད་ནས། དམག་མི་འབོར་ཆེན་འགྲེམས་འཇོག་བྱས་ཡོད་འདུག། ཞིབ་གསལ་དེའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་ལོ་གསར་སླེབས་ལ་ཉེ་བ་དང་བསྟུན། ལྷ་ས་ཁུལ་དུ་ཆབ་སྲིད་ཀྱི་དུས་ཚོད་ཛ་དྲག་ཡིན་སྐོར་བརྗོད་ནས། དམག་མི་འབོར་ཆེན་འགྲེམས་འཇོག་བྱས་ཡོད་འདུག་ཕྱི་ཟླ་2པའི་ཚེས་21ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་བོད་ཀྱི་ལོ་གསར་དུས་སྟོན་རོལ་ལ་ཉེ་བ་དང་བསྟུན། རྒྱ་ནག་གཞུང་གིས་ལྷ་ས་ཡོངས་སུ་དམག་མི་དང་ཉེན་རྟོག་པ་ཕོན་ཆེན་འགྲེམས་འཇོག་དང་། ཞིབ་བཤེར་ས་ཚིགས་གསར་སྐྲུན་གྱིས་མི་མང་གི་འགྲོ་སྐྱོད་ལ་ལྟ་བཤེར་ཤུགས་ཆེར་བྱེད་བཞིན་ཡོད་པ་དང་། ད་ལྟའི་ཆར་ལྷ་ས་ཁུལ་དུ་གཞུང་འབྲེལ་ངོས་ནས་ཆབ་སྲིད་ཀྱི་དུས་ཚོད་ཛ་དྲག་ཤོས་ཤིག་ཏུ་ངོས་འཛིན་བྱེད་བཞིན་ཡོད་པས། མི་མང་གིས་སྤྱི་ཚོགས་བདེ་འཇགས་ལ་འགན་འཁུར་སྐོར་བརྗོད་བཞིན་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ལྷ་ས་ལ་ཡ་ད་ལྟ་དམག་མི་དེ་ཚོ་སྐོར་དངོས་གནས་ཁོ་རང་དངོས་ཡོད་དྲག་ཡོད་རེད་ཤག་གོང་ཞུས་བོད་ནང་གི་འབྲེལ་ཡོད་བོད་མི་གཅིག་ནས་མུ་མཐུད་བརྗོད་དོན་ལ། ཉེན་རྟོག་པ་འགྲེམས་འཇོག་བྱེད་ཡུལ་སོགས་བོད་མི་མང་བོ་འདུ་འཛོམས་བྱེད་ཡུལ་ལྷ་སའི་གཙུག་ལག་ཁང་དང་བར་སྐོར་ལམ་ཡིན་པ་དང་། དེ་སྔ་ཉེན་རྟོག་པ་དང་དམག་མི་མང་པོ་མེད་ན་ཡང་། ཕྱི་ཟླ་2པའི་ཚེས་འགོ་ནས་བར་སྐོར་དང་ཕོ་བྲང་པོ་ཏཱ་ལའི་སྐོར་ལམ་དུ་དམག་མི་མང་པོ་འགྲེམས་འཇོག་གིས་སྐོར་གཡེང་དང་། མཚམས་རེར་གང་བྱུང་དུ་བར་སྐོར་ནང་སྐད་ཤུགས་ཆེན་པོས་དམག་སྦྱོང་སོགས་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་འདྲ་ཡིན་དུས་དེ་བ་ཆབ་སྲིད་ཀྱི་སྐོར་འདྲ་བོ་དང་ཅིག་དེ་འདྲའི་སྐོར་ལ་ཅིག་ཤེས་མི་འདུག་སྤྱིར་འདི་ལོ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གཞན་བླ་བྲང་དང་སྐུ་འབུམ་སོགས་སུ་སྨོན་ལམ་དང་འབྲེལ་ཉེན་རྟོག་པ་དང་དམག་མི་འགྲེམས་འཇོག་དང་། དད་ལྡན་མི་མང་གི་འགྲོ་འདུག་ཐད་ལྟ་བཤེར་ཤུགས་ཆེར་བྱས་ཡོད་པ་དང་། ཡང་འབྲེལ་ཡོད་བོད་མི་གཞན་དེས་ད་ལྟའི་ཆར་མདོ་སྟོད་སྨད་ཕྱོགས་ནས་ལྷ་སར་མཆོད་མཇལ་བ་ཤུགས་ཆེར་ཡོང་གི་ཡོད་པ་དང་། མཆོད་མཇལ་སོགས་ཀྱི་སྐབས་སུ་ཞིབ་བཤེར་དང་ལག་འཁྱེར་དཔང་ཡིག་ས་ཚིགས་རེ་རེ་ནས་སྟོན་དགོས་པ་དང་། ལྷ་སའི་གཙུག་ལག་ཁང་ལ་སྔ་དྲོ་དང་ཕྱི་དྲོའི་ཆུ་ཚོད་6པ་མ་གཏོགས་རྒྱུན་ལྡན་ལྟར་མཆོད་མཇལ་བྱེད་བཅུག་གི་མེད་སྐོར་འགྲེལ་བརྗོད་གནང་བྱུང་། ངས་མར་དུ་ཙི་གེ་ཟིག་ཐུར་གོ་གི་གོ་ད་རེ་བ་ར། དེ་ཚུན་ཆ་ཆ་མོ་ཆུ་ནང་སོང་ན་ཚང་མ་སོང་ནོ་དེ་བཤད་དྲིས་ན་ཟིག་ཟེར། བཤད་དྲིས་ཟོག་ཏུ་དོ་བཤད་དགོས་གི། རྒྱ་ནག་གཞུང་འབྲེལ་ངོས་ནས་ནམ་རྒྱུན་ལྷ་ས་ཁུལ་དུ་མི་མང་འདུ་འཛོམས་དང་། དུས་དྲན་སོགས་ཀྱི་སྐབས་ཉེན་རྟོག་པ་འགྲེམས་འཇོག་ཤུགས་ཆེར་བྱེད་བཞིན་ཡོད་པ་རེད་ལ། ཕྱི་ཚེས་8ཉིན་ལྷ་སར་ཡོད་པའི་རྒྱ་མི་ཡུལ་སྐོར་བ་ཞིག་གིས་རང་གི་སྐད་འཕྲིན་སྤྱི་ཚོགས་དྲ་ལམ་དུ། ནམ་རྒྱུན་ལྷ་སར་ཡོང་ན་བདེ་འཇགས་ཡོད་པ་མ་རེད་ཞེས་སྲོལ་ཡོད་པ་རེད། ད་ལྟའི་ཆར་ལྷ་ས་ཡང་དམག་གིས་བསྐོར་ནས་ཡོད་པས་བདེ་འཇགས་ཐད་སེམས་འཚབ་དགོས་པ་མི་འདུག་ཅེས་ཟུར་ཟ་དང་བཅས་བྱེད་བཞིན་པ་མཐོང་རྒྱུ་འདུག་ལ། 像有人说来西藏来拉萨玩是不是不太安全？来，我给你们看一下到底安不安全。 སྤྱིར་རྒྱ་ནག་གཞུང་གིས་འདི་ལོ་བོད་ནང་སྤྱི་ཚོགས་བདེ་འཇགས་ཆེད་ཡིན་སྐོར་བརྗོད་ནས་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་དང་། ཉིན་ཤས་སྔོན་ཁྱུང་མཆུ་དང་རྔ་བ་ཕྱོགས་སུ་སྤྱི་ཚོགས་བདེ་འཇགས་ཆེད་ཡིན་སྐོར་བརྗོད་ནས་ཡིག་ཆ་ཞིག་ལ་ས་ཡིག་ཀྱང་རྒྱག་བཅུག་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། སྦེལ་ཇི་ཡམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ནས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་མཇལ་འཕྲད་གནང་ནས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་སྙན་སེང་ཞུས་བཞག་དེ་ཡང་སྦེལ་ཇི་ཡམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རོ་ས་ཇེག་ནི་ཝེན་སིན་ལགས་དང་ཨིས་པལ་སན་ཏོ་ཤི་ལགས་རྣམ་གཉིས་དང་མཇལ་འཕྲད་ཞུས་ཏེ་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་སྙན་སེང་ཞུས་ཡོད་འདུག་དེ་ཡང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་ལི་ཐུ་ཝེ་ནི་ཡ་གཞུང་གི་བདེ་སྲུང་བློན་ཆེན་ཟུར་པ་རོ་ས་ལགས་དང་མཇལ་མོལ་སྐབས། སྐུ་ཚབ་རྣམ་གཉིས་ནས་ལི་ཐུ་ནི་ཡ་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབར་དམིགས་བསལ་འབྲེལ་བ་དང་། བོད་དང་ལི་ཐུ་ནི་ཡའི་དབར་ལོ་རྒྱུས་དང་འཐབ་རྩོད་ཀྱི་བརྒྱུད་རིམ་གཅིག་མཚུངས་ཆགས་ཡོད་ཚུལ་སྐོར་གྲོས་བསྡུར་གནང་ཡོད་པ་མ་ཟད། སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་རྒྱུའི་འཆར་གཞི་ལྡན་པའི་སྲིད་བྱུས་ལག་བསྟར་བྱས་ཏེ། བོད་ཀྱི་གནས་སྟངས་ཛ་དྲག་ཅན་དུ་གྱུར་ཡོད་པ་སྙན་སེང་ཞུས་བཞག་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རོ་ས་ལགས་ཀྱིས་ཞུ་དོན་ཁག་ལེགས་པར་གསན་ཏེ། དེ་སྔ་སོ་བིད་ཡུ་ནི་ཡན་གྱི་སྐབས་ལི་ཐུ་ཝེ་ནི་ཡ་མི་མང་གིས་དཀའ་སྡུག་མྱངས་པའི་ཉམས་མྱོང་ལས། བོད་ཀྱི་རང་དབང་འཐབ་རྩོད་ལ་བསམ་ཤེས་གནང་ཐུབ་ཀྱི་འདུག་ཅེས་གསུངས་བཞག་ཡང་གནས་ཚུལ་གཞན་ཞིག་ནང་། ཁེ་ན་ཌའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འགྲོ་བ་མིའི་ཐོབ་ཐང་ཚན་པས་བོད་ནང་གི་གཏན་འཇགས་སློབ་གྲྭ་དང་འབྲེལ་བའི་སྐོར་ལ་ཉན་ཞིབ་ཞིག་གནང་རྒྱུ་ཡིན་འདུག་དེ་ཡང་ཕྱི་ཚེས་9ཉིན་ཁེ་ན་ཌའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་འཐུས་མི་ཁག་བརྒྱད་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་དང་ལྷན་དུ་འབུམ་རམས་པ་རྒྱལ་ལོ་ལགས་དང་། བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་བཅས་རྒྱལ་ས་ཨོ་ཊ་ཝའི་ནང་རྒྱ་གཞུང་གི་སྲིད་བྱུས་འོག་བོད་ནང་གི་གནས་སྟངས་སྤྱི་དང་བོད་ཕྲུག་སློབ་མ་རྣམས་གཏན་འཇགས་སློབ་གྲྭར་བཀག་ཉར་བྱེད་བཞིན་པའི་སྐོར་ཉན་ཞིབ་ཞིག་གནང་རྒྱུ་ཡིན་པ་བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་ནས་ཞལ་པར་བརྒྱུད་འགྲེལ་བརྗོད་གནང་བཞག་ཕྱི་ཚེས་7ཉིན་བོད་དོན་ལས་འགུལ་བསྟི་གནས་ཁང་གི་ལྷ་སྒྲོན་བཀྲས་མཐོང་ལགས་དང་འབུམ་རམས་པ་རྒྱལ་ལོ་ལགས། བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་བཅས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་དུ་ཆེད་བཅར་གྱིས། ཁེ་ན་ཌའི་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་དང་། ཚོགས་གཙོ་གཞོན་པ་སྐུ་ཞབས་ཇེམ་སི་མ་ལོ་ནི་ལགས་ཀྱིས་གཙོས་པའི་འཐུས་མི་18ཙམ་ཞིག་དང་ལྷན་དུ་ སྤྱི་བཏང་གི་ཐོག་ནས་བོད་ནང་གི་གཏན་འཇགས་སློབ་གྲྭ་དང་འབྲེལ་བའི་སྐོར་ལ་ཕན་ཚུན་གོ་བསྡུར་དང་། དེ་དག་གི་གནས་སྟངས་རྒྱུས་ལོན་གནང་ཡོད་པ་བཅས་གསུངས་བཞག། ཁེ་ན་ཌའི་དབུས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་ཀྱིས་གཙོས་པའི་འཐུས་མི་ཁག་ཅིག་དང་ལྷན་དུ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཅིག་གི་མགྲིན་ཚབ་པ་སོགས་ཀྱིས་སྔ་སྣུར་གྱི་ཐོག་ནས་བོད་ཀྱི་ལོ་གསར་སྲུང་བརྩི་གནང་ནས། གྲོས་ཚོགས་ནང་ལ་བོད་དོན་དང་བོད་ཀྱི་རིག་གཞུང་། བོད་ཟས་བཅས་ལ་གོ་རྟོགས་སྤེལ་རྒྱུའི་གོ་སྐབས་བྱུང་ཡོད་པ་ཨོན་ཊ་རི་ཡོའི་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་གཡུང་དྲུང་བསྟན་འཛིན་ལགས་ཀྱིས་གསུངས་བཞག། བོད་ནང་གཏན་འཇགས་སློབ་གྲྭ་དང་འབྲེལ་བའི་སྐོར་ཁེ་ན་ཌ་ཙམ་མིན་པར་ཡུ་རོབ་ཡུལ་གྲུ་ཁག་གི་གཞུང་དང་ཨ་མི་རི་ཀའི་གཞུང་བཅས་ལ་ཞུ་གཏུག་གི་ལས་འགུལ་སྤེལ་ནས། རྒྱ་གཞུང་གིས་བོད་པའི་ངོ་བོ་དང་རིག་གཞུང་། སྐད་ཡིག། མི་རིགས་བཅས་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་དེ་མཚམས་འཇོག་བྱེད་དགོས་པའི་གནོན་ཤུགས་དང་རྒྱབ་སྐྱོར་དགོས་པའི་ལས་འགུལ་མུ་མཐུད་ནས་སྤེལ་རྒྱུ་ཡིན་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། རྒྱ་ནག་གི་དཔོན་རིགས་མཐོ་གྲས་ཤིག་གིས་རྒྱ་ནག་ནང་ལ་གཟིགས་སྐོར་དུ་ཕེབས་པའི་ཐའེ་ཝན་ཕྱོགས་འགལ་ཚོགས་པའི་ཚོགས་གཙོ་གཞོན་པ་ལ། རྒྱ་ནག་དམར་ཤོག་ཚོགས་པ་དང་གོ་མིན་ཏང་གཉིས་ཀྱིས་ཐའེ་ཝན་རང་བཙན་གྱི་འདོད་ཕྱོགས་དང་ཕྱི་ཕྱོགས་ཀྱིས་ཐའེ་ཝན་ལ་ཇུས་གཏོགས་བྱ་བཞིན་པར་ངོ་རྒོལ་བྱ་དགོས་པ་རེད་ཅེས་བཤད་བཞག། དེ་ཡང་རོའི་ཊར་གསར་འགྱུར་ལས་ཁང་གིས་ཁ་ས་པེ་ཅིང་ནས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་དམར་ཤོག་ཚོགས་པའི་གོ་གནས་མཐོ་ཤོས་ཨང་བཞི་པ་ཝང་ཧུ་ནིང་དང་ཐའེ་ཝན་ཕྱོགས་འགལ་ཚོགས་པའི་གོ་མིན་ཏང་ཚོགས་པའི་ཚོགས་གཙོ་གཞོན་པ་ཨན་ཐོ་ནི་སི་ཡ་གཉིས་པེ་ཅིང་དུ་ཐུག་འཕྲད་གནང་སྐབས། དབུ་ཁྲིད་གཉིས་ཀྱིས་ཐའེ་ཝན་མཚོ་གླིང་ནང་ལ་ཞི་བདེ་ཡོང་བ་བྱ་རྒྱུར་མོས་མཐུན་གནང་ཡོད་ལུགས་རྒྱ་ནག་གཞུང་འབྲེལ་བརྙན་འཕྲིན་གྱིས་གནས་ཚུལ་སྤེལ་བཞག། རྒྱ་ནག་གཞུང་གིས་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དང་། རྒྱ་ནག་དང་མཉམ་དུ་ཟླ་སྒྲིལ་བྱ་དགོས་པའི་གནོན་ཤུགས་སྤྲོད་བཞིན་པ་རེད། འོན་ཀྱང་ཐའེ་ཝན་གཞུང་གིས་ཐའེ་ཝན་གྱི་མ་འོངས་གནད་དོན་དེ་ནི་ཐའེ་ཝན་མི་མང་གིས་ཐག་གཅོད་བྱ་གི་རེད་ཅེས་བཤད་ཀྱི་ཡོད་པ་རེད། ཐའེ་ཝན་ཕྱོགས་འགལ་ཚོགས་པའི་ཚོགས་གཙོ་གཞོན་པ་ཧི་སའེ་ཡིས་རྒྱ་ནག་གི་དཔོན་རིགས་ཝང་ལ། ཕྱོགས་གཉིས་བར་མི་མཐུན་པའི་གནས་སྟངས་ཆེ་ཆུང་གང་འདྲ་ཞིག་ཡིན་ཀྱང་། གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་ཐབས་གནང་ནས། ཐའེ་ཝན་མཚོ་གླིང་ཁུལ་དུ་ཞི་བདེ་གསོན་གནས་བྱ་ཐབས་གནང་རྒྱུ་དེ་ནི་བསྒྲུབ་བྱ་གལ་ཆེ་ཞིག་རེད་ལ། དཀའ་ངལ་གང་འདྲ་ཞིག་ཡིན་ཀྱང་སེལ་མ་ཐུབ་པ་ཡོད་པ་མ་རེད་ཅེས་བཤད་བཞག། ཐའེ་ཝན་གྱི་གཞུང་འཛིན་དམངས་གཙོ་ཚོགས་པས་ཕྱོགས་འགལ་གོ་མིན་ཏང་ཚོགས་པས་རྒྱ་ནག་དང་ལྷན་དུ་ཐག་ཉེའི་འབྲེལ་བ་བྱེད་ཀྱི་ཡོད་པ་དང་། ཕྱོགས་འགལ་ཚོགས་པའི་ཚོགས་གཙོ་གཞོན་པ་ཧི་སའེ་ཁོང་ཐའེ་ཝན་ཚོང་དུ་རྒྱ་ནག་ལ་ཕྱིན་པ་རེད་ཅེས་སྐྱོན་བརྗོད་བྱ་བཞིན་པ་རེད། རྒྱུན་སྲོལ་དུ་གོ་མིན་ཏང་ཚོགས་པས་རྒྱ་ནག་དང་ཐག་ཉེའི་འབྲེལ་བ་བྱེད་ཀྱི་ཡོད་ཀྱང་། གོ་མིན་ཏང་ཚོགས་པས་ང་ཚོ་རྒྱ་ནག་ལ་རྒྱབ་སྐྱོར་བྱ་མཁན་ཞིག་མིན་ཞེས་སྐད་ཤུགས་ཆེན་པོའི་ཐོག་ནས་རྒྱུན་དུ་བཤད་བཞིན་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིན་ཝིན་མཆོག་གིས་དབུ་ཁྲིད་པའི་སྲིད་གཞུང་ནི་ཁ་བྲལ་རིང་ལུགས་པ་ཞིག་ལ་ངོས་འཛིན་བྱས་ནས། ཕྱི་ལོ་2016་ལོར་ཚའེ་ཨིན་ཝིན་ཁོང་སྲིད་འཛིན་དུ་འོས་འདེམས་བྱུང་བ་ནས་བཟུང་ད་བར་རྒྱ་ནག་གིས་ཐའེ་ཝན་དང་ལྷན་དུ་གྲོས་མོལ་བྱ་རྒྱུ་དེ་མཚམས་འཇོག་བྱས་ཡོད་པ་རེད། ཡང་གནས་ཚུལ་གཞན་ཞིག་གི་ནང་། རྒྱ་ནག་གི་གསང་བའི་མྱུལ་ཞིབ་ལྒང་བུ་ཨ་མི་རི་ཀའི་མཁའ་དབྱིངས་སུ་སླེབས་པའི་གནད་དོན་གྱི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མས་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་བཞག་པ་དེར། རྒྱ་ནག་གིས་ངོས་ལེན་མ་བྱས་པའི་ཐོག་དེ་ནི་ཆབ་སྲིད་ཀྱི་གཡོ་ཐབས་ཤིག་རེད་ཅེས་བཤད་བཞག། དེ་ཡང་པེ་ཅིང་ནས་ཨེ་པི་གསར་ལས་ཁང་གིས་ཁ་སང་གནས་ཚུལ་སྤེལ་བའི་ནང་། ཨ་མི་རི་ཀས་རྒྱ་ནག་གི་ལྒང་བུ་གི་གནད་དོན་གྱི་ཐོག་རྒྱ་ནག་ལ་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་པ་དེར་མཐའ་གཅིག་ཏུ་ཁ་གཏད་ཞུ་རྒྱུ་ཡིན་ལ། དེ་ནི་རྩ་བ་ནས་ངོས་ལེན་ཞུ་ཐབས་མེད་པ་ཞིག་རེད་ལ། ཨ་མི་རི་ཀའི་གྲོས་ཆོད་དེ་ནི་འུར་སྒྲ་སྒྲོག་བྱེད་དང་ཆབ་སྲིད་ཀྱི་གཡོ་ཐབས་ཤིག་རེད་ཅེས་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་ཞུ་བས་རྒྱུན་ལྡན་གསར་འགོད་ལྷན་ཚོགས་ཤིག་གི་ཐོག་ཁ་སང་བཤད་བཞག། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མས་རྒྱ་ནག་གི་གསང་བའི་མྱུལ་ཞིབ་ཀྱི་ལྒང་བུ་ཞིག་ཨ་མི་རི་ཀའི་མཁའ་དབྱིངས་སུ་བཏང་བར་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་སྤྱི་མོས་ཀྱི་ཐོག་ནས་བཞག་གནང་འདུག་ལ། གྲོས་ཆོད་དེའི་ནང་རྒྱ་ནག་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་མགོ་སྐོར་བཏང་ནས་གསང་བ་བསྡུ་རུབ་ཀྱི་ལས་འགུལ་སྤེལ་བཞིན་པ་དེ་ནི་ངོ་ཚ་ཁྲེལ་མེད་ཀྱིས་རང་དབང་དམངས་གཙོའི་རྒྱལ་ཁབ་ཨ་མི་རི་ཀ་ལྟ་བུར་རྩིས་མེད་བཏང་བ་ཞིག་རེད་ཅེས་སོགས་འཁོད་ཡོད་འདུག། ཨ་རིའི་སྤྱི་མཐུན་ཚོགས་པས་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་སྲིད་གཞུང་གིས་རྒྱ་ནག་གི་གསང་ཉུལ་ལྒང་བུ་དེ་འཕྲལ་དུ་མ་གཏོར་བ་དེར་སྐྱོན་བརྗོད་བྱས་ཡོད་ཀྱང་། རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་ཀྱི་གྲོས་ཆོད་དེ་ལ་རྒྱབ་སྐྱོར་ཡོད་མེད་ཀྱི་འོས་བསྡུ་གནང་པའི་སྐབས། གྲོས་ཚོགས་འོག་མའི་ནང་འཐུས་མི་419་ཡོད་པ་ཚང་མས་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་བཞག་གནང་འདུག། ཡང་གནས་ཚུལ་གཞན་ཞིག་ནང་། ཁ་སང་ཨ་མི་རི་ཀའི་གནམ་དམག་གནམ་གྲུས་ཨ་ལ་སི་ཀ་མངའ་སྡེའི་མཁའ་དབྱིངས་སུ་ངོ་རྟགས་མ་ཆོད་པའི་གཟུགས་ཅན་འཕུར་བཞིན་པ་དེ། སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བཀའ་ཁྱབ་གནང་བ་བཞིན་གཏོར་ཏེ་མཚོ་ཐོག་ཏུ་ཕབ་འདུག། ཨ་ལ་སི་ཀ་མཁའ་དབྱིངས་སུ་མཐོང་བའི་དངོས་ཆས་དེ་བཞིན་མཐོ་ཚད་ཕིཊ་4000་ཙམ་གྱི་ས་ལ་འཕུར་བཞིན་ཡིན་པ་དང་། དེ་ནི་རྒྱུ་མཚན་ལྡན་པའི་ཐོག་ནས་ཉེན་ཁ་ཡོད་པ་ཞིག་ཡིན་ལུགས་ཨ་མི་རི་ཀའི་ཕོ་བྲང་དཀར་པོའི་རྒྱལ་ནང་བདེ་སྲུང་ལྷན་ཁང་གི་མགྲིན་ཚབ་པས་གསུངས་པ་ལས་ད་ལྟ་ཞིབ་འཇུག་གནང་བཞིན་ཡིན་པ་རེད། བོད་ཀྱི་ཆབ་སྲིད་ཀྱི་བཙོན་པ་ཚོ་སྐྱབས་བཅོལ་ནང་དུ་འབྱོར་བའི་སྐབས་ཀྱང་འཛུམ་ཤིག་ཤིག་ངང་བཞུགས་ཐུབ་པ་དེ་ནི་བོད་ཀྱི་རིག་གཞུང་གི་གཟི་བརྗིད་ཅིག་རེད་ཅེས་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས་དཔེ་དེབ་ཁག་ཅིག་དབུ་འབྱེད་གནང་བའི་སྐབས་གསུངས་འདུག། ཞིབ་གསལ་འདིའི་ཐད་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་པ་ཚོ་ལོ་15་20་ལ་བཙོན་ཁང་དུ་བཞུགས་ན་ཡང་། སྐྱབས་བཅོལ་དུ་འབྱོར་སྐབས་འཛུམ་ཤིག་ཤིག་བཞུགས་ཐུབ་པ་ནི་བོད་ཀྱི་རིག་གཞུང་གི་གཟི་བརྗིད་རེད་ཅེས། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས་དཔེ་དེབ་དབུ་འབྱེད་ཀྱི་སྐབས་སུ་གསུངས་ཡོད་ཀི། བཞུགས་སྒར་དུ་རྟེན་གཞི་ཆགས་པ་བོད་ཀྱི་དཔེ་མཛོད་ཁང་གིས་སྤྱི་ཟླ་2་པ་གི་ཚེས་པ་8་ཉིན། ཆབ་སྲིད་བཙོན་ཟུར་གྱི་མི་ཚེའི་ལོ་རྒྱུས་དང་མདོ་སྨད་ཁུལ་གྱི་ངག་རྒྱུན་ལོ་རྒྱུས་གཅིག། རྗེ་རིན་པོ་ཆེ་གི་སྙན་ངག་གི་འགྲེལ་པ་ཁག་ཅིག་དང་དབྱིན་ཡིག་གི་ཐོག་བོད་ཀྱི་དུས་དེབ་དང་། སྒོམ་ཆེན་དང་རྫ་ཙིག་གི་གཏམ་རྒྱུད་བཅས་དེབ་ལྔ་དབུ་འབྱེད་གནང་སྐབས། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས། རྩོམ་པ་པོ་ཚོར་བསྔགས་བརྗོད་ཡི་རངས་དང་འབྲེལ་ཏེ་བོད་ཀྱི་རིག་གཞུང་གིས་ཏོག་དབྱིབས་ནད་ཡམས་ཚུན་གྱི་སྐབས་སུ། མི་མང་བོར་སེམས་ཁམས་ཞི་བདེ་ཡོང་རྒྱུར་ཕན་ཐོགས་ཆེན་པོ་འབྱུང་གི་ཡོད་པ་དང་། བོད་ཀྱི་ཆབ་སྲིད་བཙོན་པ་ཚོ་ལོ་15་20་ལ་བཙོན་ཁང་དུ་བཞུགས་ནའང་། སྐྱབས་བཅོལ་དུ་འབྱོར་སྐབས་ད་དུང་འཛུམ་ཤིག་ཤིག་གི་ངང་བཞུགས་ཐུབ་པ་ནི་བོད་ཀྱི་རིག་གཞུང་གི་གཟི་བརྗིད་ཡིན་པ་འགྲེལ་བརྗོད་གནང་གི་འདུག། ཨ་མ་ཨ་ཏི་ལ་སོགས་པ་དང་ད་དེ་ནས་རྣམ་རྒྱལ་གྲྭ་ཚང་གི་ད་ལྟ་སློབ་དཔོན་ལ་བགྲེས་སོང་གཤེགས་འགྲོ་མཁན་དེའི་རྗེས་དེ་ཚོ་མང་པོ་ཅིག་བོད་ནས་ཐོག་མར་ཕེབས་དུས་ནས་དེ་སྐད་སྒྱུར་བྱས་ནས་ཡར་མར་རོགས་པ་བྱས་ནས་འགྲོ་མྱོང་། ངས་རོབ་སེ་རོབ་སེ་ཤེས་ཀྱི་ཡོད། དེ་དུས་ཕྱི་རྒྱལ་ཚགས་པར་བཀོད་མཁན་མང་པོ་གིས་ལབ་ཀྱི་འདུག་བ། ད་བོད་པའི་གི་ཆབ་སྲིད་བཙོན་པ་འདི་ལོ་15་བཙོན་ཁང་ནང་བསྡད་རེད། ལོ་17་བསྡད་རེད། ལོ་20་བསྡད་རེད་ཟེར་ན་ང་ཚོའི་བློ་ལ་ཤོང་གི་མི་འདུག་ཟེར་གི་འདུག། ལོ་དེ་ག་ཟེར་བསྡད་ནས་ད་དུང་ཕྱི་ལོགས་ལ་མ་དཔེ་སྐྱབས་བཅོལ་སླེབས་ཟེར་དུས་ད་དུང་འཛུམ་ཤིག་ཤིག་རེ་ཅིག་ད་སྐྱོན་ད་མང་པོ་བཏང་ཡོད་རེད་དེ། ཡིན་ན་དཔེ་སྡུག་བསྔལ་མེད་པའི་བཟོ་འདྲ་པོ་ཅིག་དེ་འདྲའི་བཟོད་བསྲན་ཐུབ་ཡས་དེ་ག་ནས་བྱུང་རེད་ཟེར་ཅིག། ད་དེ་ཚོ་བྱས་ཙང་ང་ཚོ་བོད་པའི་གི་གཟི་བརྗིད་རེད། ད་བོད་པའི་གི་རིག་གཞུང་གི་ཕན་ཐོགས་ཡོང་སྟངས་དེ་དེ་འདྲས་ཡོང་གི་ཡོད་རེད། ང་ཚོ་དཔེར་ན་ད་ལྟ་འདི་ཏོག་དབྱིབས་གཉན་རིམས་ཀྱི་སྐབས་ལ་བོད་པའི་གི་རིག་གཞུང་དང་ཆོས་དང་བསམ་བློ་བཏང་སྟངས་དེ་གི་ཕན་གྱི་ཡོད་པ་དེ་ད་མང་པོ་གིས་ཤེས་ཀྱི་འདུག་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་དོ་སྣང་བྱས་པ་ཡིན་ན་དེ་ཚོ་གི་མང་པོ་ཞེ་པོ་ཅིག་བསྐྱབས་བསྡད་ཡོད་རེད། ཡང་བོད་ཀྱི་དཔེ་མཛོད་ཁང་ནས་དཔར་བ་གི་དེབ་དེ་ཚོ་ལས་རྗེ་ཙོང་ཁ་ཆེན་པོ་གི་སྙན་ངག་གྲགས་ཅན། ཆུ་འཛིན་དཀར་པོ་མ་དང་མར་གད་བཞིན་མ་གི་འགྲེལ་བ་རྩོམ་པ་པོ་དགེ་བཤེས་ལྷ་རམས་པ་རོང་པོ་བློ་བཟང་སྙན་གྲགས་ལགས་ནས། བོད་ཀྱི་རིག་གཞུང་ནི་བཀའ་བསྟན་གཉིས་དང་བོད་མཁས་པ་ཚོ་གི་གསུང་འབུམ་ཁག་ཆགས་ཡོད་པ་དང་། དེ་ཚོར་གོ་བ་ཡག་པོ་ལོན་པར་སྲོལ་རྒྱུན་སྙན་ངག་ལ་གོམས་འདྲིས་མེད་ན་ཆ་ཚང་གོ་བ་ལོན་ཁག་པོ་ཡིན་པས། སྲོལ་རྒྱུན་སྙན་ངག་ལ་མ་སྦྱངས་ན་བོད་ཀྱི་མཁས་པ་ཚོ་གི་རྣམ་དཔྱོད་ཀྱི་རྩལ་དེ་ཚུར་ལེན་མི་ཐུབ་པར་བརྟེན། སྲོལ་རྒྱུན་སྙན་ངག་ཧ་ཅང་གལ་ཆེན་ཆགས་པ་ངོ་སྤྲོད་གནང་གི་འདུག། བོད་ཀྱི་རིག་གཞུང་དེ་ག་རེ་ཟེར་ན་བཀའ་བསྟན་གཉིས་དང་བོད་ཀྱི་མཁས་པ་ཁག་ཚོ་གི་གསུང་འབུམ་དེ་ཆགས་བསྡད་ཡོད་རེད། ད་དེ་ཚོ་གི་དོན་དག་དེ་ཚུར་ལེན་ཡ་ལ། རྗོད་བྱེད་ཚིག་གི་རྩལ་མང་པོ་གིས་སྦྱངས་ནས་སྦྱངས་བཞག་ཡོད་རེད། ད་དེ་གོ་བ་ལེན་ཡ་དེ་ལ་གོ་དོན་ལེན་ཡ་དེ་ལ་སྲོལ་རྒྱུན་གྱི་སྙན་ངག་གི་རྩོམ་འབྲི་ཅིག་མེད་ན། ཆ་ཚང་ཅིག་གོ་བ་ལེན་ཐུབ་ཡ་ཁག་པོ་རེད། བརྒྱ་ཆ་100་དེ་ཁག་པོ་རེད། གཅིག་སོ་སོ་གི་གང་ཤེས་པ་དེ་མི་ཚོ་གི་བསམ་བློ་གི་ནང་ལ་ཕར་རྩིས་སྤྲད་ཡ་གི་བརྒྱུད་ལམ་དེ་རྩོམ་རིག་དེ་ཆགས་བསྡད་པ་རེད། དེ་ཡིན་ཙང་། ངས་སྲོལ་རྒྱུན་སྙན་ངག་འདི་ཡིན་གཅིག་མིན་གཅིག་མ་སྦྱངས་པ་ཡིན་ན་བོད་ཀྱི་མཁས་པ་ཚོ་གི་རྣམ་དཔྱོད་ཀྱི་རྩལ་དེ་ཚུར་ལེན་ཐུབ་ཀྱི་མ་རེད། བྱས་ཙང་དེའི་བྱེད་ཐབས་གཅིག་བསམ་བློ་གཏང་གི་ཡོད། ད་སྲོལ་རྒྱུན་གྱི་སྙན་ངག་དེ་སྦྱང་དགོས་ཀྱི་འདུག། ད་སྲོལ་རྒྱུན་གྱི་སྙན་ངག་སྦྱང་ཡ་ལ་མང་པོ་ཅིག་ཡོད་རེད་དེ། དེའི་ནང་ནས་ད་ཚབ་མཚོན་ལྟ་བུ་དེ་རྗེ་རིན་པོ་ཆེ་གི་སྙན་ངག་དེ་དངོས་གནས་དྲང་གནས་མ་འདྲ་བ་ཅིག་ཡོད་རེད། གཞན་ཡང་བོད་ཀྱི་དཔེ་མཛོད་ཁང་ནས་ཉི་མ་འདིར་དབྱིན་ཡིག་ཏུ་བོད་ཀྱི་དུས་དེབ་དང་སྒོམ་ཆེན་དང་རྫ་ཙིག་གི་གཏམ་རྒྱུད་གཉིས་པར་འགྲེམས་དང་། བོད་ཡིག་ནང་ལྷ་སྡེ་དང་འགག་སྡོམ་གྱི་མེས་པོའི་ངག་རྒྱུན་བཅས་ཀྱང་འགྲེམས་སྤེལ་དབུ་འབྱེད་གནང་ཡོད་པས། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས། དེབ་དེ་ཚོའི་ནང་དོན་ཕུན་སུམ་ཚོགས་པོ་དང་སྒོམ་ཆེན་དང་རྫ་ཙིག་གི་གཏམ་རྒྱུད་ལྟ་བུའི་ནང་དོན་བཞིན། མི་ཚེ་ཐུང་ཐུང་འདིར་ཕན་ཚུན་འཆམ་མཐུན་དང་རོགས་རེས། མི་ཡག་པོ་ཚོར་རྒྱབ་སྐྱོར་དང་བསྔགས་བརྗོད་སོགས་གནང་གལ་ཆེ་བ་ངོ་སྤྲོད་གནང་གི་འདུག། མགོ་བདེ་དྲན་འཕྲུལ་བྱས་ནས་སོ་སོ་ལ་དངུལ་དང་མིང་དང་གོ་སྐབས་ཅིག་རག་ན་ཨེ་ནི་ཁ་སྙན་པོ་བཤད་ནས་གཡོ་སྒྱུ་འཁྲབ་ནས་བྱེད་སྦྱོར་བ་འདི་ཚོ་རང་བྱེད་ཡས་མེད་བ། ཨེ་ནི་ག་དུས་ཡིན་ན་མི་གཞན་དག་གིས་ཅིག་སོ་སོའི་ཕན་ཐོགས་ཡིན་ན་རེད། སྤྱི་པའི་དོན་དག་ལ་ཡིན་ན་ཡག་པོ་བྱེད་མཁན་ཅིག་ཡོད་ན་དེ་ལ་ཨེ་ནི་བཀའ་དྲིན་རྗེས་དྲན་དྲན་དགོས་ཡས་རེད་བ། འོ་དེ་འདྲའི་གི་བཟོ་འདྲ་པོ་ད་བསླབ་བྱ་མང་པོ་ཅིག་བྱས། ཨེ་ནི་མཐའ་མ་དེ་ལ་འདིའི་ནང་ལ་ག་རེ་ཟེར་དགོས་རེད། སྡོམ་འདྲ་བོ་དེ་བརྒྱབ་ཡོང་དུས། ད་ང་ཚོ་མིའི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་མགོ་སྐོར་བཏང་ཐུབ་ན་ཡང་གནས་སྐབས་རིང་ལས་རྒྱུ་འབྲས་ལ་མགོ་སྐོར་བཏང་ས་ཡོད་མ་རེད་ཟེར་སྡོམ་དེ་བརྒྱབ་ཡོང་གི་རེད། བོད་ཀྱི་དུས་དེབ་ཟེར་བ་གི་ནང་ལ་དྭགས་དང་འབྲས་ལྗོངས་གསར་འགྱུར་མེ་ལོང་སོགས་ཀྱི་སྐོར་ཞིབ་འཇུག་ཆེད་རྩོམ་བཏོན་ཡོད་པ་དང་། ལྷ་སྡེ་དང་འགག་སྡོམ་གྱི་མེས་པོའི་ངག་རྒྱུན་ཟེར་བ། རྩོམ་པ་པོ་འོད་ཟེར་རང་གི་ཕ་ཡུལ་ཨ་མདོ་གི་ནང་གི་སོ་སོའི་སྐྱེས་ཡུལ་གྱི་ངག་རྒྱུན་ལོ་རྒྱུས་ཕ་གཏམ་བུ་ལ་བཞག་པ་གི་ཚུལ་དུ་བཀོད་པ་ཟིག་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། དེ་ནས་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་9་དང་10་ཉི་མ་གཉིས་ཀྱི་རིང་གི་མཛད་རིམ་ཁག་གི་སྐོར། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ལ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་ཟླའི་ཚེས་1་ཉིན་གྱི་ཕྱི་དྲོར་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་འབྱོར་བྱུང་བ་ནས་བཟུང་། ཨ་རིའི་འབྲེལ་ཡོད་མི་སྣ་ཁག་མཇལ་འཕྲད་གནང་སྟེ་བོད་དོན་ཞུ་གཏུག་སོགས་གནང་བཞིན་པ་ལྟར། ཕྱི་ཚེས་9་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཁོངས་གཏོགས་མི་འབོར་དང་སྐྱབས་བཅོལ། གནས་ཡུལ་སྤོ་བཤུད་ལས་ཁང་ངམ། Bureau of Population, Refugees and Migration ཞེས་འཛམ་གླིང་ནང་གི་སྐྱབས་བཅོལ་མི་མང་རྣམས་སྲུང་སྐྱོབ་དང་ཁོང་རྣམ་པའི་དཀའ་སྡུག་ངལ་སེལ་ཆེད་རོགས་དངུལ་གནང་མཁན་ལས་གཞིའི་འགན་འཛིན་སོགས་གནད་ཡོད་མི་སྣ་ཁག་མཇལ་འཕྲད་གནང་བ་དང་། དེ་ནས་ཨ་རིའི་USAID ཞེས་རོགས་ཚོགས་ཀྱི་ཨེ་ཤི་ཡ་སྡེ་ཚན་གྱི་འགན་འཛིན་མའི་ཀལ་ཤི་ཧྥ་ལགས་ཀྱི་ལྷན་དུ་མཇལ་འཕྲད་གནང་སྟེ། མ་འོངས་པར་བཙན་བྱོལ་བོད་གཞུང་གཙོས་པའི་བཙན་བྱོལ་བོད་མི་རྣམས་ལ་རོགས་དངུལ་གནང་སྟངས་གནང་ལུགས་སོགས་ཀྱི་སྐོར་བཀའ་བསྡུར་གནང་འདུག་གོང་ཞུས་སྐོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ལ་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ཁ་སང་ད་ལྟ་ཕྱི་ཚེས་9་གཟའ་ཕུར་བུའི་ཉིན་མོ་འདི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞོགས་ཀས་ད་ལྟ་དེ་ཕྱི་སྲིད་ལས་ཁུངས་ཀྱི་མངའ་ཁོངས་ལ་ཡིན་པ་ད་ལྟ་ཨིན་ཇི་ནང་ཞུས་པ་ན་PRM་ཞུ་གི་རེད་པ། ད་ལྟ་དེ་སྐྱབས་བཅོལ་བྱས་མི་འབོར་བྱས་ད་ལྟ་དེ་ད་གནས་སྤོས་ཞུས་ན་འགྲིག་གི་འདུག་མའི་གྷི་རེ་ཤན་གྱི་སྡེ་ཚན་གྱི་ཁོ་རང་ཚོ་གི་ད་ལྟ་དེ་རོགས་ཚོགས་ཀྱི་ལས་གཞི་གི་སྡེ་ཚན་དེ་གི་ཨ་ནི་གནད་ཡོད་ཀྱི་མི་སྣ་མཉམ་དུ་མཇལ་འཕྲད་ཞུས་རེད། ད་ལྟ་དེ་PRM་ཡིན་པས་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཡ་ད་ལོ་མང་པོ་ཕྱིན་ནས་རོགས་དངུལ་གནང་གི་ཡོད་དུས་ཨ་ནི་མ་འོངས་པ་གི་ཡང་ཅིག་རོགས་དངུལ་གནང་སྟངས་རེད། ཨ་ནི་མུ་མཐུད་ནས་རྒྱུན་གནས་ཀྱི་ཐོག་ལ་ཡ་དེ་འདྲ་བྱས་བྱས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་དེ་མཇལ་འཕྲད་གནང་ཡོད་རེད། དེ་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གི་ལྷན་དུ་ཨ་ནི་ང་རང་ཚོ་དཔལ་འབྱོར་དྲུང་ཆེ་བསྟན་འཛིན་ལེགས་གྲུབ་ལགས་ལྷན་ཅིག་གིས་ད་ཅིག་རོགས་དངུལ་གྱི་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཨ་ནི་ཅིག་ངོ་སྤྲོད་བྱས་དེ་འདྲ་བྱས་བྱས་གོ་བསྡུར་བྱུང་སོང་། ཨ་ནི་དེའི་རྗེས་ལ་ཡ་ད་ལྟ་དེ་ད་ཨ་རི་གི་ཕྱི་གི་ད་ལྟ་རྒྱལ་ཁབ་ཀྱི་ད་ལྟ་དེ་རོགས་སྐྱོར་གྱི་སྡེ་ཚན་ད་ཞུས་ནས་འགྲིག་གི་འདུག USAID་གི་ད་ལྟ་དེ་ད་གཙོ་བོ་ཨེ་ཤི་ཡ་གི་འགན་འཁྱེར་དེ་ངས་མའི་ཀལ་ཤི་ཧྥ་ལགས་ཀྱི་ལྷན་དུ་མཇལ་འཕྲད་དང་ཅིག་ཚོགས་འདུ་གོ་བསྡུར་བྱས་བྱས་ཨ་ནི་ད་མ་འོངས་པའི་གི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། ད་བཙན་བྱོལ་བོད་མི་ལ་ཡ་རོགས་དངུལ་གྱི་གནང་སྟངས་གནང་ལུགས་དང་མ་འོངས་པ་གི་བྱེད་འཆར་གྱི་སྒང་ལ་ཨ་ནི་ད་ལྟའི་གི་བཀའ་ཤག་གི་ངོས་ཕྱོགས་ནས་ད་ཅིག་རྒྱ་བལ་འབྲུག་གསུམ་ན་ཡོད་པའི་བོད་རིགས་ཚོ་གི་བདེ་དོན་གཟིགས་དགོས་ཡ་དེ་ལས་འགན་བྱེད་དུས་ཨ་ནི་ད་བཀའ་ཤག་གི་ངོས་ཕྱོགས་ནས་ད་ལྟ་བར་དུ་ད་ཅིག་ལས་འཆར་དེ་ཚོ་བང་བསྒྲིགས་པ་དང་ཨ་ནི་དེ་ལ་དཔག་པའི་ཨ་ནི་ད་ཅིག་རོགས་དངུལ་དེ་དེ་གའི་ལ་ཡ་སྨན་པའི་ཨ་ནི་རོགས་དངུལ་དེ་གའི་ད་ཅིག་ལག་བསྟར་བྱེད་ཡ་གི་སྒང་ལ་ཡ་གོ་བསྡུར་ལྷུག་པོ་དང་གོ་བསྡུར་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། དེ་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་9་ཡི་ཉིན་རྒྱབ་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ཡོད་པའི་འཐབ་ཇུས་དང་རྒྱལ་སྤྱིའི་ཞིབ་འཇུག་བསྟི་གནས་ཁང་ངམ། Center for Strategic and International Studies ཞེས་པའི་བསྟི་གནས་ཁང་གི་དབང་མི་སྣ་20་ལྷག་ལ་བོད་དང་འབྲེལ་ཡོད་སྐོར་གསུང་བཤད་གནང་བ་དང་། དེའི་རྗེས་སུ་མང་ཚོགས་ནས་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་བཀའ་ལན་གནང་བའི་སྐོར་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་མུ་མཐུད་ནས་གསུངས་དོན། དེའི་རྗེས་ལ་ཡ་བློ་འདོན་ལྟེ་གནས་ཁང་CSIS་ལ་ཨ་ནི་གཅིག་གི་མཁས་པའི་གི་ད་ལྟ་དེ་མི་སྣ་20་ལྷག་ཙམ་ཞིག་འདུག་དེའི་ཁོང་ཚོ་གིས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བོད་དང་འབྲེལ་བའི་གནད་དོན་སྒང་ལ་ཡ་གསུང་བཤད་གནང་ཡ་བྱས། དེ་ག་ནང་བཞིན་དྲི་བ་དྲིས་ལན་གྱི་གནང་ཡ་གི་དེ་འདྲ་ཅིག་མཛད་རིམ་ཅིག་བང་བསྒྲིགས་བྱས་དེ་ལེགས་གྲུབ་བྱུང་སོང་། ཡང་ཕྱི་ཚེས་9་སྟེ་རེས་གཟའ་ཕུར་བུའི་ཕྱི་དྲོར་སྲིད་སྐྱོང་མཆོག་གིས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྒྱ་རིགས་ཤེས་ཡོན་ཅན་པ་དང་མང་གཙོ་དོན་གཉེར་བ། དེ་བཞིན་རྒྱ་རིགས་གཞོན་སྐྱེས་སློབ་ཕྲུག་ཁག་ཅིག་གི་ལྷན་དུ་མཇལ་འཕྲད་བཀའ་མོལ་གནང་བའི་སྐོར་ཡང་གསུངས་དོན། དགོང་དྲོ་དེ་ནི་ང་རང་ཚོ་ད་ལྟ་དེ་རྒྱ་རིགས་ཀྱི་ཡང་ད་ཅིག་ཤེས་ཡོན་ཅན་ཡིན་ན་རེད། ཡང་མང་གཙོ་དོན་གཉེར་བ་ཞུ་ནས་རེད། དེ་འདྲའི་ཁག་ཅིག་མཉམ་དུ་མཇལ་འཕྲད་ཞུས་ཡོད་རེད། དེའི་ནང་ནས་གཙོ་བོ་ད་ལྟ་ཡང་ཅིན་ལིན་བྱས། ཨ་ནི་དེ་ག་ནང་བཞིན་ཚའེ་ཤ་བྱས། དེ་དང་མཉམ་དུ་ཨ་ནི་རྒྱ་ནག་གི་ཡང་སློབ་ཕྲུག་གཞོན་པ་ཁག་ཅིག་འདུག་དེ་འདྲ་བྱས་བྱས་ཨ་ནི་ཕར་ཚུར་ད་ཅིག་བསམ་ཚུལ་བརྗེ་རེས་དང་གོ་བསྡུར་བྱས་བྱས་དེ་འདྲ་བྱས་བྱས་ཨ་ནི་ཁ་སང་གི་ཕྱི་ཚེས་9་གི་ཨ་ནི་གཟའ་ཕུར་བུའི་གི་མཛད་རིམ་དེ་དེ་འདྲ་བྱས་ཡིན་བྱས་བྱས་ཞུ་ཡ་ཡིན། ཁ་སང་ཕྱི་ཚེས་10་སྟེ་གཟའ་པ་སངས་ཀྱི་སྔ་དྲོའི་ཕྱག་ཚོད་8་དང་ཕྱེད་ཀའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལེ་ཚན་ནང་ཕེབས་པ་དང་། དེ་ནས་ཕྱག་ཚོད་10་དང་ཕྱེད་ཀའི་ཐོག་ཨ་རིའི་གྲོང་ཁྱེར་ཌེན་ཝར་ཕྱོགས་སུ་མཁའ་ལམ་བརྒྱུད་ཕེབས་ཐོན་གནང་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་ཕྱི་དྲོར་ཨ་རིའི་གྲོང་ཁྱེར་ཌེན་ཝར་ནང་ཕེབས་འབྱོར་བྱུང་བའི་རྗེས་སུ། ས་གནས་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ཀྱི་ལྷན་དུ་མཇལ་འཕྲད་བཀའ་སློབ་གནང་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་ཁ་སང་ནས་བཟུང་སྲིད་སྐྱོང་མཆོག་གིས་ཨ་རི་དང་ཁེ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བདུན་ལ་འཚམས་གཟིགས་གནང་འགོ་བཙུགས་སྐོར་གསུངས་དོན། ད་རིང་ནས་བྱས་བྱས་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བདུན་ལ་ཡ་ད་འཚམས་གཟིགས་ཀྱི་འགོ་བཙུགས་ཡོད། ད་རིང་ཨ་ནི་ད་ལྟ་དེ་ ཌེན་ཝར་ལ་ཕེབས་བྱས། དེ་ནས་སང་ད་གཟའ་སྤེན་པ་སོལ་ལེག་སི་ཊི། གཟའ་ཉི་མ་ལ་ཡ་པོར་ཊ་ལེན་བྱས། དེའི་རྗེས་ལ་ཡ་གཟའ་ཟླ་བ་ལ་སི་ཨེ་ཊལ། ཨ་ནི་གཟའ་མིག་དམར་ལ་ཡ་ཝེན་ཀུ་ཝར་བི་སི། གཟའ་ལྷག་པ་ལ་ཡ་ཝིག་ཊོ་རི་ཡ་ཨའི་ལེན་ཌ། དེ་ནས་གཟའ་ཕུར་བུ་དང་པ་སངས་ཁེལ་གྷ་རི་ཨལ་བྷར་ཊ་བྱས་བྱས། དེ་འདྲས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཁག་བདུན་ལ་ཡ་འཚམས་གཟིགས་ཕེབས་ཡ་གི་དེ་འདྲས་བྱས་བྱས་མཛད་འཆར་སྒྲིག་བཞག་ཡོད་ཅེས་ཞུ་ཡ་ཡིན། རྩ་བའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་རེས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་འབྱོར་བྱུང་བ་ནས་བཟུང་ཐོག་མར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་ལགས་དབུས་པའི་ཕྱི་འབྲེལ་མི་སྣ་རྣམས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་མཇལ་འཕྲད་བཀའ་མོལ་གནང་པ་དང་། དེའི་སྐོར་སྲིད་སྐྱོང་མཆོག་གིས་གསུངས་དོན། ད་རིང་མཇལ་འཕྲད་ག་ཚོད་རེད། བོད་དོན་དམིགས་བསལ་འབྲེལ་མཐུད་པ་མཉམ་དུ་བཀའ་མོལ་གནས་ཚུལ་མང་པོ་ཞིག་སྒང་ལ་ཡང་ཞིབ་ཚགས་པོ་ཞེ་དྲག་བྱུང་སོང་ཞེས་ནས་ཞུ་ཡ་ཡིན། ད་དེ་ལྷག་ཨ་ནི་ང་ཚོ་ཆབ་སྲིད་ཀྱི་གནད་དོན་ཚོ་སྒང་ལ་ཡང་ཅིག་མང་པོ་ཞིག་ཞུ་བསྡད་ཀྱི་ཡོད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཞུ་མ་དགོས་པ་བྱེད་རོགས་བྱེད་ཞེས་ཞུ་གི་ཡིན། དེ་ནས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་དབུས་པའི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འབྲེལ་ཡོད་འཐུས་མི་རྣམས་དང་མཇལ་འཕྲད་ཞུས་པར། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་ཆེན་པོ་གནང་མཁན་ཀྲིས་སི་མིཐ་ལགས་ཀྱིས་གསུངས་དོན། We need to re-energize our efforts to help the people of Tibet, to help all other persecuted. ཁོང་གིས་གསུངས་དོན་གཙོ་བོར། ང་ཚོས་བོད་ནང་གི་བོད་མི་རྣམས་དང་དྲག་གནོན་འོག་ཚུད་པའི་མི་མང་རྣམས་ལ་རོགས་སྐྱོར་ཞུ་རྒྱུའི་དོན་དུ་ནུས་ཤུགས་རྒྱ་སྐྱེད་གཏོང་དགོས་པ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་དེ་གཏན་འབེབས་ཡོང་བའི་ཐུགས་རེ་གནང་གི་ཡོད་སྐོར་གསུངས་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་ཡང་བསྐྱར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནང་འདོན་གནང་ཡོང་བའི་འབྲེལ་ཡོད་ཨ་རིའི་འཐུས་མི་རྣམས་ལ་འབོད་སྐུལ་གནང་སྟབས། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་འདི་ཟླའི་ཚེས་8ཉིན་ཡང་བསྐྱར་བཏོན་གནང་བ་སོགས། ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བ་དེ་དོན་སྙིང་ལྡན་པ་བྱུང་སྐོར་གནད་དོན་དབྱེ་ཞིབ་པ་མང་པོས་འགྲེལ་བརྗོད་གནང་གི་འདུག་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། དེ་ནས་དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་2པའི་ཚེས་1ནས་ཨ་མི་རི་ཀའི་ནང་ལ་གཞུང་འབྲེལ་ཕྱོགས་ཕེབས་ཐེངས་གཉིས་པ་དེ་གནང་ཡོད་ཅིང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་གཞུང་གི་མི་སྣ་དང་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་སོགས་དང་མཇལ་འཕྲད་གནང་ཡོད་པ་རེད། གཤམ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀ་ཡི་ནང་གཞུང་འབྲེལ་གཟིགས་སྐོར་དང་འབྲེལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་དམིགས་བསལ་བཅར་འདྲི་བྱེད་རྒྱུ་གོ་སྐབས་གནང་བར་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། སྐུ་ངོ་ད་ལན་ད་ཉིན་འགའ་ཤས་ཅིག་རིང་ལ་རྒྱལ་ས་ཝ་ཤིང་ཏོན་ནང་འོ་བརྒྱལ་ཆེན་པོ་རེད་འདུག་ཨ་ནི་ད་ལྟ་ཅིག་ད་ཐེངས་ད་ཨ་མི་རི་ཀ་ལ་ཕེབས་པ་ཐེངས་མ་གཉིས་པ་དེ་རེད་འདུག་ད་ལན་ལས་དོན་སྒྲུབ་དགོས་ཡ་དང་ཨ་ནི་མཇུག་སྐྱོང་གནང་དགོས་ཡ་གི་གཙོ་བོ་ཁག་ག་རེ་འདྲ་བོ་ཅིག་ཡིན་ན། རེད། ད་ན་ནིང་ཕྱི་ཟླ་4པའི་ནང་ལ་ཡང་ང་བཅར་བ་རེད། དེའི་སྔོན་ལ་ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དེ་ཅིག་བཅར་བ་རེད། ད་ནད་ཡམས་སྐབས་འཁེལ་བསྡད་ཡོད་དུས་ཙམ་པ་ལ་ཡང་མང་པོ་ཅིག་འགྲོ་ཡ་གོ་སྐབས་བྱུང་ཡོད་མ་རེད་པ། ཕྱི་ཟླ་2པའི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཕེབས་པའི་སྐབས་ལ་དམིགས་བསལ་འབྲེལ་མཐུད་པ་མཇལ་འཕྲད་གནང་ཡ་དང་། ཨ་ནི་སྐབས་དེ་དུས་ང་ཚོ་དོན་དག་ཁ་ཤས་ཤིག་སྒང་ལ་ཡ་གྲོས་འགོ་གླེང་། ཨ་ནི་དེ་ནས་ཕྱི་ཟླ་4པའི་ནང་ང་ཚོ་ཚུར་ཡོང་པའི་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་ལྷན་དུ་ཨ་ནི་ང་ཚོ་གྲོས་ཚོགས་འཐུས་མི་ཁག་ཅིག་མཉམ་དུ་ད་རྒྱུན་ལྡན་ནས་ང་ཚོ་ལོ་གཅིག་ནང་ལོགས་ལ་ཐབས་ཇུས་ཀྱི་ཚོགས་འདུ་རེ་རེ་ཚོགས་ཀྱི་ཡོད་རེད། འོ་དེ་ཕྱི་ཟླ་4པའི་ནང་ཚོགས་པ་རེད། ད་སྐབས་དེ་དུས་ང་ཚོ་ད་ཐག་གཅོད་དགོས་ཡ་གནད་དོན་གསུམ་འདྲ་བོ་ཅིག་རེད། གཅིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་ཞུ་ཡ་གི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཕྱི་ཟླ་6པའི་ནང་ལོགས་ལ་ཨ་མི་རི་ཀ་ནང་ཚོགས་ཐུབ་པ་བྱེད་ཡ་དེ་རེད། འདི་ཟླ་ཉིན་ཚོགས་ཐུབ་པ་རེད། དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་གཙོ་གཞོན་པ་དང་རྒྱུན་ལས་ད་སྤྱི་འཐུས་རྣམ་པ་ཚོ་དེ་ཕེབས། དེ་བཞིན་ཚོགས་འདུ་ཚོགས། དོན་དག་གཉིས་པ་འདི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ཡང་ཉམས་ཞིབ་ཅིག་བྱེད་དགོས་ཀྱི་འདུག་མཁས་པའི་གི་ཉམས་ཞིབ་ཅིག་བྱེད་དགོས་ཀྱི་འདུག་འདི་ཟླ་ཉིན་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་པ་དང་དུས་མཉམ་ལ་ཡང་ཕྱི་ཟླ་6པའི་ཚེས་23ཉིན་མོ་དེ་ལ་ཉམས་ཞིབ་འདི་གནང་བ་རེད། ད་དེ་ནས་གསུམ་པ་འདི་ཉམས་ཞིབ་འདི་དང་འབྲེལ་ནས་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་འཁྱེར་དགོས་ཡ་ཅིག་འདི་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་ཡང་ད་འཁྱོག་བཤད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་དུས་ཙམ་པ། འདི་ལ་ཡང་ད་གནས་ཚུལ་དངོས་ཡོད་དེ་ག་རེ་ཡིན་པ་དེ་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས། རྒྱ་ནག་གི་འཁྱོག་བཤད་དེ་ལ་ཡང་གདོང་ལེན་གྱི་ཚུལ་དུ་ཨ་ནི་ཁྲིམས་འཆར་ནང་ལོགས་ལ་ཡང་དོན་དག་ཅིག་འདི་དང་། ཨ་ནི་བོད་འདི་ད་ལྟ་ཡིན་པ་ཡིན་ནའི་དཀའ་རྙོག་སེལ་ཚར་མེད་པའི་གི་གནས་སྟངས་ཤིག་རེད་ཟེར། ད་ཨིན་ཇི་སྐད་ནང་ལ་Tibet is still an unresolved conflict ཟེར་ཡ་འདི་གཙོ་བོ་བཞག་བྱས་ཁྲིམས་འཆར་འདི་ད་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལོགས་ལ་ཟླ་ཉིན་ཕྱི་ཟླ་7་པ་དང་ཕྱི་ཟླ་12་ནང་ལ་ངོ་སྤྲོད་བྱས། ད་ཡང་གཞུག་མ་གྲོས་ཚོགས་ད་འོག་མ་དེ་བརྗེ་པོ་ཐེབས་འགྲོ་གི་རེད། ལོ་གཉིས་གཉིས་ནས་བརྗེ་པོ་ཐེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་རྣམ་པ་ཚོ་ཡང་གྲོས་ཚོགས་འཐུས་མི་གསར་པ་ཕེབས་པ་དང་ཨ་ནི་དེའི་གི་ཡང་ཨ་རིའི་གི་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཡང་དེ་ཚོ་བསྐྱར་དུ་གྲོས་ཚོགས་ནང་ལོགས་ལ་ཡང་ངོ་སྤྲོད་ཞུ་དགོས་ཀྱི་འདུག་བ་ལ། ཁྲིམས་འཆར་སྔོན་མ་ངོ་སྤྲོད་ཞུས་ཟིན་པ་དེ་གས་དེ་བསྐྱར་དུ་ངོ་སྤྲོད་ཞུས་ཡོད་དུས་དེའི་ཁྲིམས་འཆར་དེ་ང་ཚོ་གལ་ཆེན་པོ་ཞིག་བརྩི་གི་ཡོད། ད་ལྟ་ཅི་ད་སྔོན་མ་ཡིན་པ་ཡིན་ན་ཨ་རིའི་གྲོས་ཚོགས་ནང་ལོགས་ལ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ནུས་ཤུགས་ཆེ་ཤོས་ཅིག་ད་ལྕམ་ནན་སི་པེ་ལོ་སི་རེད་འདོད། དེའི་སྐུ་ངོ་དེ་རིང་མཇལ་འཕྲད་གནང་ཡིན་ས་རེད། ཨ་ནི་ད་འདིའི་སྐབས་སུ་སྤྱི་འཐུས་ཚོགས་པ་མང་མོས་ཆགས། ཨ་ནི་སྤྱི་འཐུས་ཚོགས་པ་གི་ད་ཅི་ཚོགས་གཙོ་ཅིག་སླེབས་འདོད་རེད། ཁེ་ཝིན་མ་ཀར་ཐི། ཁོ་རང་མཉམ་དུ་ལ་ཅི་རྒྱབ་སྐྱོར་འཚོལ་ཡ་རེད། ཨ་ནི་ཐབས་ལམ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་གནང་གི་ཡོད་ན། ཅི་སྔོན་མ་ཡོད་པ་དེ་ད་ལྟ་གི་གནས་སྟངས་དེ་ལ་ཡང་ཅི་ཏོག་ཙམ་ཅིག་ཐུགས་ངལ་སྐུ་ངལ་འཕྲད་པ་འདྲ་བོ་དེ་འདྲ་གང་ཡོང་གི་ཡོད་ན་མེད་ན། ད་ཁ་སང་ང་ཚོ་ཅིག་མཇལ་ཡག་གི་གོ་སྐབས་འདྲ་བོ་ཞིག་འཚོལ་བ་རེད། ཡིན་ནའི་ད་ཁ་སང་State of the Union ཟེར་ཨ་རིའི་སྲིད་འཛིན་གྱི་གསུང་བཤད་གནང་ཡ་དེ་ད་ལོ་གཅིག་གི་གསུང་བཤད་གནང་ཡ་དེ་འཁེལ་གྱི་ཡོད་དུས་ཙམ་པ་ཁོང་ཚོ་ཐུགས་རེ་ཆེན་པོ་ཆགས་བྱས་ད་རིང་ང་ཚོ་མཇལ་ཐུབ་མ་སོང་། དེ་མ་འོངས་པ་མཇལ་ཡག་གི་དེ་བྱས་ཡོད། ཡིན་ནའི་ ཁེ་ཝིན་མ་ཀར་ཐི་དང་། ཁེ་ཝིན་མ་ཀར་ཐི་དང་། ཡིན་ནའི་ད་ལྟ་ཁྲིམས་འཆར་འདོན་གནང་མཁན་དེ་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་ཆགས་ཀྱི་ཡོད་རེད། ཨ་ནི་མེ་ཁོལ་ཁོ་རང་སྤྱི་མཐུན་ཚོགས་པའི་གི་ཡང་རྒན་པ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ད་རིང་ཁོ་རང་མཇལ་བྱས་ཨ་ནི་ང་ཚོ་ཁྲིམས་འཆར་དང་འབྲེལ་བའི་དེ་སྒང་ལ་ཤུགས་རྒྱག་ཡ་དང་ཨ་ནི་མ་འོངས་པ་ད་ལྟའི་ད་གྲོས་ཚོགས་འོག་མའི་གི་ཚོགས་གཙོ་གསར་པ་མེ་ཀར་ཐི་མཆོག་མཇལ་ཡ་དང་ད་ནང་བཞིན་གྱི་ཡང་ཅིག་དམངས་གཙོ་ཚོགས་པའི་གི་འགོ་ཁྲིད་གསར་པ་ཕེབས་བསྡད་ཡོད་རེད་པ། ཨ་ནི་ཇེ་ཕ་རི་སི་ཁོ་རང་མཇལ་ཡ་ཚོ་ཚང་མ་ལོ་ད་ང་ཚོ་རྗེས་མ་དེ་སྐབས་དེ་ལ་གཏན་འཁེལ་རུ་བྱས་སོང་། ལགས་སོ། ད་ལྟ་ཅིག་ང་ཚོ་བརྒྱུད་ལམ་ཁག་ལ་ལྟ་ཡོང་དུས་ཅིག་སྲིད་སྐྱོང་གིས་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་མཇལ་འཕྲད་གནང་ཡོད་རེད། དེ་ནང་བཞིན་གྱི་ད་ལྟ་རྒྱ་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་གྲོས་འགོ་བཏོན་ནས་ཀྱི་དེ་འདྲའི་གི་གྲོས་ཚོགས་འཐུས་མི་མང་པོ་ཅིག་མཇལ་འཕྲད་གནང་ཤག་ཨ་ནི་དེ་ནང་བཞིན་གྱི་ཨ་རིའི་སྲིད་འཛིན་ལས་ཁུངས་ཟེར་ན་རེད། ཨ་ནི་ཕོ་བྲང་དཀར་པོ་གི་འབྲེལ་ཡོད་མི་སྣ་དང་མཇལ་འཕྲད་གནང་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་འདུག་དེ་བཤད་དུས་ཨ་ནི་ཕོ་བྲང་དཀར་པོ་གི་འབྲེལ་ཡོད་མི་སྣ་སུ་སུ་དང་མཇལ་འཕྲད་གནང་ཡོད་པ་ཡིན་ན་ཨ་ནི་གོ་བསྡུར་འདྲ་པོ་བཀའ་བསྡུར་འདྲ་པོ་ག་རེ་གནང་བྱུང་ཡིན་ན། ད་ཕོ་བྲང་དཀར་པོའི་གི་ལས་བྱེད་དེ་ཁོ་རང་དང་ཕྱི་སྲིད་ལས་ཁུངས་ཀྱི་དམིགས་བསལ་འབྲེལ་མཐུད་པ་ཁོང་ཚོ་ལྷན་རྒྱས་བྱས་པ་རེད། ད་རིང་དེ་ཁོ་རང་ཌི་རེག་ཊར་རྒན་པ་ཅིག་འགན་འཛིན་རྒན་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནམ་རྒྱུན་ཡིན་པ་ཡིན་ན་ང་ཚོ་ཕོ་བྲང་དཀར་པོའི་ནང་ལོགས་ལ་National Security Council གི་ཀར་ཊི་ཀེམ་བེལ་མཇལ་གྱི་ཡོད་རེད། དེ་ཡིན་དུས་ད་རིང་ཁོང་དང་ཨ་ནི་ཁོང་གི་ད་ལྟ་ལས་བྱེད་རྒན་པ་དེ་དང་ཨ་ནི་དམིགས་བསལ་འབྲེལ་མཐུད་པ་ལྷན་རྒྱས་བྱས་པ་རེད། ཁོང་གཉིས་ལ་ང་ཚོ་ཞུ་ཡག་གི་གནད་དོན་ཚང་མ་ལོ་གཅིག་གྱུར་འདྲ་བོ་ཅིག་གང་ལྟར་ཨ་རིའི་གི་ཁྲིམས་འཆར་སྔོན་མ་ཁྲིམས་གཏན་འབེབས་བྱས་ཟིན་པ་བོད་དོན་གྱི་ཐོག་ལ་འདིའི་གི་ནང་དོན་གྱི་ཨ་ནི་གནད་དོན་འདི་གའི་དེ་མཇུག་སྐྱོང་ཡོང་ཡག་ཆེད་དུ་སྙན་སེང་ཞུ་བ་ཡིན། ལགས་སོ། ཕོ་བྲང་དཀར་པོ་ནང་ལོགས་ལ་ཕེབས་པ་གང་བྱུང་བ་ཡིན་ན། ཕོ་བྲང་དཀར་པོ་ལ་དམིགས་སུ་བཀར་བཅར་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ད་རིང་ང་ཚོ་དོན་དག་འདི་ཁོ་རང་ཚོ་ལ་དུས་ཚོད་ཞུ་བའི་སྐབས་དེ་ཕྱི་སྲིད་ལས་ཁུངས་ལ་ཡང་མཉམ་དུ་མཇལ་གྱི་ཡོད་དུས་ཙམ་པ་ལ་ད་ཡིན་གཅིག་མིན་གཅིག་ཕོ་བྲང་དཀར་པོ་ལ་འགྲོ་དགོས་ཡ་དང་མ་འགྲོ་དགོས་ཡ་དེ་ཚོ་ང་ཚོ་གནད་འགག་ཆེན་པོ་བརྩི་གི་ཡོད་མ་རེད། ལགས་སོ། སྐུ་ངོ་ད་ལྟ་འདི་ད་ལྟའི་སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་མཆོག་གིས་ཁོ་རང་སྲིད་འཛིན་འོས་འདེམས་བྱུང་པ་ཡིན་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་གི་ཡིན་ཅེས་གསུངས་ཡོད་རེད། ཨ་ནི་ཅི་ད་ད་ལྟ་ཁོང་གིས་ཁས་ལེན་བྱས་པ་དེ་སྒྲུབ་ཐུབ་ཡ་སྐོར་ལ་ཨ་ནི་སྲིད་སྐྱོང་གིས་གནས་སྟངས་ག་འདྲ་འདྲ་བོ་ཅིག་གཟིགས་གནང་གི་ཡོད་ན། ད་ཕྱོགས་གཅིག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འདས་པའི་ལོ་གཉིས་དང་ཕྱེད་ཀ་གསུམ་མན་ཙམ་རིང་ལ་ཕར་ཚུར་ཆིབས་བསྒྱུར་ཞེ་དྲག་གནང་ཡོད་མ་རེད། ཨ་ནི་ད་ལྟའི་དགུང་ལོ་87ཕེབས་པ་སོང་ཙང་སྐུ་གཟུགས་གནས་བབ་དང་འདི་འདྲའི་གི་ཐོག་ནས་ཨ་ནི་ཕྱི་རྒྱལ་ལ་ཡ་ཕར་ད་ཐག་རིང་པོ་ཆིབས་བསྒྱུར་གནང་ཡ་ཚོ་དགོས་ངེས་ཞེ་པོ་ཅིག་བྱུང་ན་མ་གཏོགས་ཅིག་གི་ཨ་ནི་ཆིབས་བསྒྱུར་གནང་ཡ་གི་དགོངས་པ་མེད་དུས་ཙམ་པ་ལ་ཨ་ནི་པི་རེ་སི་ཌེན་བྷའི་ཌེན་གྱིས་རྒྱ་གར་ངོས་ལ་ཕར་ཕེབས་ཡ་གོ་སྐབས་བྱུང་ཡོད་མ་རེད། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་གི་མེད་དུས་ཙམ་པ་ད་ལྟ་བར་དུ་འབྲེལ་བ་དེ་བྱུང་ཐུབ་ཡོད་མ་རེད། ཡིན་ནའི་འདིའི་སྒང་ལ་ཡང་ཨ་ནི་ཅིག་ད་རིང་ང་ཚོ་བཀའ་མོལ་བྱུང་སོང་། སི་པི་ཀར་པེ་ལོ་སི་ལྷན་རྒྱས་ལ་བཀའ་མོལ་བྱུང་སོང་། འདུག་བྱས་རྗེས་སྲིད་འཛིན་གྱི་ངོས་ནས་སྐུ་མདུན་ལ་ཡང་མཇལ་འཕྲད་ཞུ་ཡ་དེ་ཚོ་དཔེ་མི་སྲིད་དགའ་བའི་ཐོག་ནས་གནང་གི་རེད་གསུང་གི་འདུག་ཡིན་ན་ཡང་ད་ཨ་ལས་དངོས་སུ་མཇལ་འཕྲད་ཞུ་ཐུབ་དང་མི་ཐུབ་ཟེར་ཡ་ཚོ་ཡང་ཁོ་རང་གནས་སྟངས་གཅིག་རེད་པ། དཔེར་ན། ད་ལོ་ཕྱི་ཟླ་9་པ་10་པའི་ནང་ལོགས་ལ་ཡང་G20གི་ཚོགས་འདུ་དེ་ལ་སྲིད་འཛིན་ཕར་ཕེབས་ཡག་གི་བཀའ་མོལ་ཞུས་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ཙམ་པ་ལ་ཡང་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་འགོ་ཁྲིད་མང་པོ་ཅིག་འཛོམས་བྱས་དེ་བྱེད་ཀྱི་ཡོད་དུས་ཡང་སྟབས་བདེ་པོ་ཡོང་གི་ཡོད་མེད་ང་ཚོ་ཞུ་ཤེས་ཀྱི་མ་རེད། ཨ་ནི་རྒྱ་གར་གྱི་གཞུང་གི་དགོངས་པ་དང་མཐུན་པ་ཅིག་གནས་སྟངས་ཅིག་ཡོང་དགོས་ཀྱི་རེད་པ། ཡིན་པ་ཡིན་ནའི་ མ་འོངས་པ་ང་ཚོ་ད་ལྟ་འདི་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་སྒང་ལ་ད་ལྟ་གོ་བསྡུར་བྱེད་བཞིན་པ་ཡིན། ལགས་སོ། ད་ད་ལྟ་ཅིག་བཀའ་ཤག་གི་དགོངས་པ་བཞེས་ཕྱོགས་དང་ཨ་ནི་སྲིད་བྱུས་དང་འབྲེལ་བའི་སྐོར་ལ་སྐུ་ངོ་ལ་བཅར་འདྲི་འགའ་ཤས་ཡང་འགའ་ཤས་ཅིག་ཡོད། ཨ་ནི་ད་ལྟ་དེ་དེ་སྔོན་སྐུ་ངོ་གིས་ཅིག་ད་འདས་པའི་གི་ལོ་གཅིག་དང་ཟླ་བ་8་ཙམ་ཅིག་ཕེབས་གནང་གི་འདུག་ད་ལྟ་དེ་སྲིད་སྐྱོང་འགན་བཞེས་ནས། ཨ་ནི་དེ་འདྲའི་གི་དུས་ཚོད་མང་ཆེ་བ་ཅིག་སྐུ་ངོ་གིས་ད་ལྟ་དེ་འཛིན་སྐྱོང་སྒང་ལ་རྡ་རམ་ས་ལ་འཛིན་སྐྱོང་སྒང་ལ་གཏང་དགོས་ཐུག་སོང་ཟེར་དེ་འདྲ་ཅིག་གསུངས་གནང་གི་འདུག་དེ་བཤད་དུས་ཨ་ནི་ཅིག་རྩ་དོན་དང་ཆབ་སྲིད་ཀྱི་ཐོག་ལ་ནུས་པ་ཆ་ཚང་ཅིག་སྤུངས་ཐུབ་པ་བྱུང་ཡོད་ན་མེད་ན། དེ་ང་ཚོ་ད་དམངས་གཙོའི་གི་ལམ་སྲོལ་ཅིག་ལ་འགྲོ་བསྡད་ཡོད་རེད། བཙན་བྱོལ་སྤྱི་ཚོགས་གཞན་དང་མ་འདྲ་བའི་ང་ཚོའི་གི་སྒྲོམ་གཞི་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་འཛིན་སྐྱོང་སྒང་ལ་དུས་ཚོད་མ་འདང་རང་འདང་རེད། ཕྱོགས་གཅིག་ནས་ད་ནི་གཞེས་ནིང་ལོ་ང་ཚོ་སླེབས་པ་ནས་བྱས་བྱས་ནད་ཡམས་དེ་ཞེ་པོ་ཁྱབ་བསྡད་ཡོད་རེད། ཕར་ཚུར་ཆབ་སྲིད་སྒང་ལ་ཡ་ལས་དོན་བྱེད་མཁན་འགྲོ་བ་ཡིན་ནའི་ཕར་ཚུར་འགྲོ་ཡ་གི་དཀའ་ངལ་དེ་འཕྲད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་ཚོགས་འདུ་ཚོ་མང་ཆེ་ཅིག་དྲ་རྒྱའི་གི་བརྒྱུད་ནས་ཚོགས་འདུ་ཚོགས་པ་མ་གཏོགས་ཅིག་གི་དངོས་སུ་མི་ཐུག་ཡ་གི་གོ་སྐབས་ཁོ་རང་ཡོད་མ་རེད། འདིའི་གི་གནས་སྟངས་འདི་གི་འོག་ནས་ད་ང་ཚོ་ག་རེ་བསམ་བློ་བཏང་དགོས་ཀྱི་རེད་ཟེར་ན། གདོང་ལེན་བྱེད་ཡ་ག་ཚོད་བྱུང་བ་ཡིན་ན་འདི་གོ་སྐབས་ལ་ག་འདྲ་བསྒྱུར་དགོས་ཀྱི་འདུག་ཟེར་ཡ་བསམ་བློ་བཏང་ཡ་དེ་རེད། སྐབས་དེ་དུས་ཕར་ཚུར་འགྲོ་ཐུབ་ཀྱི་མེད་དུས་ཙམ་པ་ད་འཛིན་སྐྱོང་སྒང་ལ་ཡ་དུས་ཚོད་མ་བཏང་རང་བཏང་། ག་ཚོད་འཛིན་སྐྱོང་དེ་ཡང་ད་ཚགས་ཚུད་པོ་དང་ཅིག་སྤུས་དག་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། དེའི་ནང་ལོགས་ལ་ད་ལྟ་ཡིན་པ་ཡིན་ནའི་ང་ཚོ་འཛིན་སྐྱོང་སྒང་ལ་དུས་ཚོད་བཏང་གི་ཡོད། ད་ཕལ་ཆེར་ད་ལྟ་ནས་བྱས་བྱས་ཟླ་བ་3་ཞིག་དུས་ཚོད་བཏང་པ་ཡིན་ན་ཕལ་ཆེར་ང་ཚོ་འཛིན་སྐྱོང་གི་ལས་ཀ་མང་ཆེ་བ་ཅིག་ཧྲ་ཏག་ཏག་ཅིག་དང་། ད་ལྟའི་བཀའ་ཤག་དེ་གི་བསམ་བློ་དེ་ག་རེ་ཟེར་ན། བོད་པའི་གི་ང་ཚོ་གྲངས་ཐོ་དེ་གལ་ཆེན་པོ་ཅིག་བརྩི་གི་མི་འདུག་བ། ག་དུས་ཡིན་ནའི་ག་ཚོད་ཡོད་རེད་ཟེར་ན། ཡང་མིན་ན་མང་པོ་རེད་ཟེར། མང་པོ་ག་ཚོད་རེད་ཟེར་ན་བཤད་ཡ་ཡོད་མ་རེད། ཡང་མིན་ན་ཉུང་ཉུང་རེད། ཡང་ཉུང་ཉུང་ག་ཚོད་རེད་ཟེར་ན་ཏག་ཏག་བཤད་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་གྲངས་ཐོ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། མ་འོངས་པ་སྲིད་བྱུས་ག་འདྲས་གཏན་འབེབས་བྱེད་དགོས་རེད། མ་འོངས་པ་ལས་གཞི་ག་འདྲས་བང་སྒྲིག་དགོས་ཀྱི་རེད། དེ་ནས་ལྷག་པར་དུ་འབྱུང་འགྱུར་གྱི་ལོ་5 10་15་ནང་ལོགས་ལ་ང་ཚོ་བོད་པའི་སྤྱི་ཚོགས་གནས་སྟངས་ག་འདྲས་ཆགས་ས་རེད། འདི་ལ་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་ཚོ་ད་ལྟ་ནས་ཚོད་དཔག་ཐུབ་པ་ཡིན་ན། ཨ་ནི་ད་ལྟ་ནས་ང་ཚོ་འདི་སྔོན་འགོག་གི་ལས་གཞི་ཚོ་སྤེལ་ཡ་ཡོང་གི་རེད་པ། ད་ནད་ན་ཚ་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཙམ་པ་ལ་འདིའི་གི་གནད་འགག་གཅིག་བྱས། དེ་ནས་སྒྲོམ་གཞི་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་རེད། ལས་ཀ་ག་རེ་བྱས་པ་ཡིན་ན་སྒྲོམ་གཞི་ཡག་པོ་ཅིག་མེད་པ་ཡིན་ན། ཨ་ནི་མི་རེ་རེ་རེ་སླེབས་དུས་ཙམ་པ་ཐག་གཅོད་རེ་རེ་རེ་བྱེད་སྟངས་སྒྲོམ་གཞི་མི་འདྲ་མི་འདྲ་བྱས་ཕྱིན་པ་ཡིན་ན་དེ་ད་ལྟ་བསྡད་ཀྱི་ཡོད་མ་རེད། དེ་སྒྲོམ་གཞི་ཡག་པོ་ཅིག་བྱེད་ཡ་བྱས། དེ་ནས་ཨ་ནི་འགྲོ་ལུགས་དེ་ཚད་དང་ལྡན་པ་ཅིག་ད་འདི་གས་གསུམ་དེ་གྲངས་ཐོ། སྒྲོམ་གཞི། འགྲོ་ལུགས་དེ་གས་དེ་ད་ལྟ་བཀའ་ཤག་སྐབས་16་པའི་གི་ད་ལོ་5འི་དེ་ནང་ལོགས་ལ་ཚད་དང་ལྡན་པ་ཅིག་བཟོ་ཡ་དང་། མ་འོངས་པ་སྲིད་སྐྱོང་སུ་འདྲ་ཅིག་ཕེབས་པ་ཡིན་ནའི་འདི་ཚོ་སྒང་དུས་ཚོད་ཞེ་དྲག་བཏང་མ་དགོས་པ་བྱས། ལམ་སང་ཕྱག་ལས་གནང་ཆོག་ཆོག་ཅིག་ལས་བྱེད་ཚོ་ཡིན་པ་ཡིན་ནའི་ཨོ་ད་སྒྲོམ་གཞི་འདི་འདྲ་རེད། གྲངས་ཐོ་འདི་འདྲ་ཡོད་རེད། གདོང་ལེན་བྱེད་དགོས་ཡ་འདི་འདྲ་འདུག་ད་ལས་གཞི་ག་འདྲས་བང་སྒྲིག་གི་ཡིན་ཟེར་ན། མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ཁོ་རང་འོས་གཞི་ལངས་པའི་སྐབས་ལ་མི་མང་ལ་ཁས་ལེན་གནང་བ་ཡོང་གི་རེད། ད་ནང་བཞིན་སོ་སོ་དགོངས་པ་ཡོང་གི་རེད་བ། དེ་གཞི་བཟུང་བྱས་ལས་ཀ་བྱེད། འདི་གའི་གཞི་དེ་ཚགས་ཚུད་པོ་བྱུང་བ་ཡིན་ན་སྒྲིག་འཛུགས་ག་འདྲ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ཡག་པོ་འགྲོ་ཐུབ་ཀྱི་རེད། ལགས་སོ། འཛིན་སྐྱོང་དང་འབྲེལ་བའི་ཐོག་ལ་བཀའ་མོལ་གནང་དུས་སྐབས་སུ་ད་ལྟ་འདིའི་སྐབས་སུ་སྐུ་ངོ་སྲིད་སྐྱོང་གིས་ཨ་ནི་ཐུགས་འགན་མང་པོ་ཅིག་བཞེས་གནང་དགོས་ཀྱི་ཡོད་རེད། ལྷག་པར་དུ་ཅིག་བཀའ་བློན་གསུམ་ཅིག་ད་དུང་ཅིག་བསྐོ་རྒྱུ་ལྷག་བསྡད་ཡོད་རེད། ནང་སྲིད་ཡིན་ས་ཡོད། ཕལ་ཆེར་ནང་སྲིད་ཅིག་ཨ་ནི་ད་ལྟ་འདི་འཕྲོད་བསྟེན་དང་ཞི་ལྷག་ཅིག་ཨ་ནི་དེ་འདྲའི་ད་ཅིག་མུ་མཐུད་ཕྱིན་པ་ཡིན་ན་སྐུ་ངོ་སྲིད་སྐྱོང་གི་ཅིག་ཕྱག་ལས་དངོས་གནས་ག་རེ་ཟེར་དགོས་རེད། སྲིད་དང་འབྲེལ་བའི་ཐོག་ལ་དེ་འདྲའི་གནང་དགོས་ཡ་གི་ཐོག་ལ་ཡང་ཅིག་སྐུ་ངལ་འདྲ་པོ་འཕྲད་ཡ་ཡིན་ན། གང་ཡིན་ཟེར་ན་ད་ད་ལྟ་སྤྱི་ཟླ་3་པ་ནང་ལོགས་ལ་བོད་མིའི་གྲོས་ཚོགས་ཀྱི་ག་ཚོད་རེད། དགུན་དུས་ཀྱི་གྲོས་ཚོགས་ཟེར་གི་འདུག་བ། དེ་ཅིག་ཚོགས་དགོས་རེད། སྐབས་དེ་དུས་ཅིག་ཐབས་ལམ་འདྲ་པོ་འཚོལ་ཡ་འདྲ་པོ་གང་ཡོད་ན་མེད་ན། ད་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དགོངས་པ་བཞེས་རེད་མ་གཏོགས་ཅིག་གི་བཀའ་ཤག་གི་ངོས་ནས་བཙན་བཀའ་བཏང་ས་གང་ཡང་ཡོད་མ་རེད་བ། བཀའ་ཤག་ངོས་ནས་འོས་མི་བཏོན་ཆོག་ཆོག་ཡོད་ཟེར་ནས་ཞུ་བསྡད་ཀྱི་ཡོད། སྔོན་མ་ཡང་འོས་མི་བཏོན་པ་རེད། དེའི་ནང་ལོགས་ནས་གསུམ་འདེམས་ཐོན་བྱུང་བ་རེད། ཁག་ཅིག་འདེམས་ཐོན་བྱུང་ཡོད་མ་རེད། ད་ཡང་བསྐྱར་འོས་མི་བཏོན་པ་ལ་ཨ་ནི་ད་ལྟའི་གི་གནས་སྟངས་འདིའི་འོག་ནས་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་ལ་ཡ་གོ་བ་ལེན་ཕྱོགས་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་འདི་གྲོས་ཚོགས་ངོས་ནས་གསལ་པོ་བཟོ་དགོས་ཡ་གི་གནས་སྟངས་ཅིག་རེད། གྲོས་ཚོགས་ནས་ད་རིང་ཕྱི་ཟླ་3་པའི་གི་གྲོས་ཚོགས་འདི་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་གནས་སྟངས་གསལ་པོ་ཅིག་ཆགས་པ་ཡིན་ན་བཀའ་ཤག་ངོས་ནས་འོས་མི་བཏོན་ཆོག་ཆོག་ཡིན། ལགས་སོ། ཨ་ནི་དེ་ནང་བཞིན་ཅིག་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པ་ཅིག་བསྐོ་དགོས་ཀྱི་ཡོད་ས་རེད་བ། ད་འདི་ལ་ཡང་ཅིག་འོས་ཆོས་མང་པོ་ཞེ་པོ་ཅིག་ཚང་དགོས་ཀྱི་ཡོད་པའི་གི་དེ་འདྲའི་གི་གནས་སྟངས་འདུག་དེ་ཚོ་ཡང་ཅིག་སྐུ་ངལ་འདྲ་པོ་འཕྲད་སྲིད་ཀྱི་རེད་པས། ཅིག་ད་ལྟ་ལམ་ཁ་འདྲ་པོ་ཅིག་བཟོ་བསྡད་དགོས་ཡིན་ན། ད་དེ་ཚོའི་ཐོག་ལ་དེ་སྔོན་གྱི་གྲོས་ཚོགས་དེ་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་བཅའ་ཁྲིམས་བསྐྱར་བཅོས་ཅིག་བསྣམས་ཕེབས་པ་རེད། ད་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐད་ཀར་གྲོས་ཚོགས་ལ་བསྣམས་ས་མེད་དུས་ཙམ་པ་ལ་བཀའ་ཤག་གི་བརྒྱུད་ནས་ཡར་འཁྱེར་ཡོང་དགོས་ཀྱི་རེད་པ། དེ་བཀའ་ཤག་གིས་ཡར་འཁྱེར་བ་རེད། སྐབས་དེ་དུས་གནས་སྟངས་ག་རེ་ཆགས་ཡོད་མེད་ཁྱེད་རང་ཚང་མ་ལ་མཁྱེན་མཁྱེན་པ་རེད་པ། དེ་ཡིན་དུས་ཙམ་པ་ལ་ཁྲིམས་ཞིབ་ཁང་གིས་ འདིའི་ཐབས་ལམ་ཅིག་ད་འོས་ཆོས་ཀྱི་གནས་སྟངས་འདིའི་ཐོག་ནས་ཨ་ནི་ཐབས་ལམ་ཅིག་བཏོན་ནས་མར་འཁྱེར་ཡོང་དུས། གལ་སྲིད་འདི་འདོད་པ་མེད་པ་འདྲ་བོ་ཕྱིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ག་རེ་བཟོ་བཅོས་བྱས་ན་འགྲིག་གི་ཡོད་རེད། ཡིན་ནའི་ད་འདི་བྱེད་ཐུབ་ཡོད་མ་རེད། འདི་བྱེད་ཐུབ་མེད་དུས་ཙམ་པ་ལ་ཨ་ནི་ཁྲིམས་དཔོན་བསྐོ་བཞག་བྱེད་ཡག་གི་གནས་སྟངས་དེ་འགག་བསྡད་ཡོད་རེད་བ། འདི་གྲོས་ཚོགས་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་འཛིན་སྐྱོང་གི་ལས་ཀ་ཆགས་ཀྱི་ཡོད་མ་རེད། ལགས་སོ། ད་ལྟ་སྐུ་ངོ་སྲིད་སྐྱོང་འདི་ཨིང་ལན་ལ་རེད། ཨ་ནི་ཆི་ཁ་གོ་དང་མེ་ནི་སོ་ཊ་ད་ལྟ་འདི་ཝིན་སི་ཀོན་སིན་ས་གནས་དེ་ཚོ་ལ་ཕེབས་ཡོད་སྐབས་སུ་བོད་པའི་གི་ལོ་རྒྱུས་སྐོར་ལ་བཀའ་སློབ་དེ་འདྲའི་མང་པོ་ཅིག་ཕེབས་ཀྱི་ཡོད་ས་རེད། ཨ་ནི་ད་འདི་སྐུ་ངོ་སྲིད་སྐྱོང་གིས་འདི་འདྲ་ཅིག་གསུངས་འདུག་ད་ལྟ་སྲིད་ཇུས་དེ་དབུ་མའི་ལམ་དང་ཨ་ནི་ཐབས་ཇུས་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ལ་རང་བཙན་རེད་ཟེར་ཡ་དེ་རེད་ཟེར་ཡ་གི་སྐུ་ངོ་གིས་དེ་འདྲའི་བཀའ་མོལ་ཞིག་གནང་གི་འདུག་དེ་བྱས་ཡིན་ན་ཨ་ནི་དེ་གི་ཡང་ཅིག་རྒྱ་བོད་བར་ལ་གྲོས་མོལ་ཡོང་ཡ་ལ་ཅིག་ཕན་ཐོགས་འདྲ་བོ་ཅིག་ག་འདྲ་ཡོང་གི་ཡོད་ན། དེ་ཕན་ཐོགས་ཡོང་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བཤད་ཀྱི་ཡོད་རེད། ག་རེ་ཟེར་ན་2010་ནས་བྱས་ནས་ད་ལྟ་བར་དུ་གང་ཡང་བྱུང་ཡོད་མ་རེད་བ། དེ་ཡིན་ཙང་ད་རྒྱ་ནག་གིས་ག་དུས་ཡིན་ནའི་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ཏེ་ག་ནར་མངའ་དབང་དེའི་སྐོར་ལ་ཡང་རྩོད་བསྡད་ཀྱི་ཡོད་རེད་བ། དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་གི་གནས་བབ་འདི་ད་ང་ཚོ་བོད་པ་གཅིག་པོ་གིས་བཤད་བཞག་པ་མ་རེད་བ། ང་ཚོ་བོད་པའི་གི་རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་ཨ་ལས་བཙན་བྱོལ་ནས་མར་སླེབས་ནས་རྩིས་དཔོན་ཞྭ་སྒབ་པ་ནས་བྱས་རྗེས་ཨ་ནི་ང་ཚོ་པྲོ་ཕེ་སར་ཟླ་བ་ནོར་བུ་རེད། དེ་ག་ནང་བཞིན་ཚེ་རིང་ཤཱཀྱ་རེད། ཨ་ནི་འབྲི་གུང་ཆེ་ཚང་རིན་པོ་ཆེ་དང་མང་པོ་ཅིག་གིས་བོད་ཀྱི་ལོ་རྒྱུས་བྲིས་ཡོད་རེད། དེའི་གནས་སྟངས་དེ་གཅིག་རེད། ད་དེང་སང་ཕྱིའི་མི་གིས་ནུབ་ཕྱོགས་ཀྱི་མི་དང་དེའི་ནང་ནས་ལྷག་པར་དུ་རྒྱ་རིགས་ཅིག་གིས་ཨ་ནི་ལོ་རྒྱུས་ཀྱི་གནས་བབ་ཞིབ་འཇུག་ཚད་དང་ལྡན་པ་བྱས་བྱས་ཨ་ནི་བོད་དེ་རྒྱ་ཁོངས་བརྩིས་མྱོང་མི་འདུག་ཟེར་ཡག་གི་གནས་སྟངས་དེ་ང་ཚོ་གཅིག་ནས་རྒྱ་ནག་ལ་གོ་བརྡ་སྤྲད་དགོས་ཀྱི་ཡོད་རེད། གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ལ་ག་རེ་ལབ་ཀྱི་ཡོད་ཟེར་ན། ཁྱེད་རང་ཚོ་གིས་རྒྱ་ནག་གིས་བཤད་ལབ་པ་ནང་བཞིན་བྱས་བྱས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ལ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་འདུག་ད། ག་རེ་ཟེར་ན། ང་ཚོ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་ལ་གན་ཡིག་གཅིག་མ་གཏོགས་ཡོད་མ་རེད། གྲོས་མཐུན་དོན་ཚན་17་ཟེར་ཡ་དེ་གཅིག་མ་གཏོགས་ཡོད་མ་རེད། གཅིག་དེ་ཡང་ཨ་ནི་ཆབ་མདོ་བཙན་འཛུལ་བྱས་ཚར་བའི་རྗེས་ལ་ཡ་ཨ་ནི་བཞག་བཅུག་པའི་སོང་ཙང་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ཚོ་གྲངས་ཀ་དེ་ཁྲིམས་མཐུན་བརྩི་གི་མ་རེད། དེ་ཡིན་དུས་ཙམ་པ་རྒྱལ་སྤྱི་གི་ཁྲིམས་དེ་ལག་བསྟར་བྱེད་དགོས་ཀྱི་ཡོད་ན། ཨ་ནི་འཛམ་བུ་གླིང་གཞན་པ་ལ་ལག་བསྟར་བྱེད་དགོས་པ་བྱས་བོད་ནང་ལ་ལག་བསྟར་བྱེད་མ་དགོས་པའི་གནས་སྟངས་ཆགས་ཀྱི་ཡོད་མ་རེད་བ། དེ་སྔོན་མ་ཅིག་རྒྱ་བོད་བར་གྲོས་མོལ་བྱས་བསྡད་དུས་སྐབས་སུ་ད་རྒྱ་ནག་གི་ངོས་ནས་ལོ་རྒྱུས་ཐོག་གི་གནས་བབ་དེ་དང་ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡས་ཀྱི་དེ་བསམ་ཚུལ་དང་ལྟ་གྲུབ་དེ་གཉིས་ལ་རྦད་དེ་འགག་རྩ་ཆེ་ཤོས་ཅིག་ཐུག་བསྡད་འདུག་དེ་ཚོ་ལ་ཁོང་ཚོ་རྦད་དེ་འདྲོག་འགྲོ་གི་འདུག་ཟེར་ཡས་ཀྱི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཁོང་རང་གིས་འོ་དེ་འདྲ་ཅིག་གསུངས་གནང་འདུག་ཨ་ནི་ད་འདིའི་སྐབས་སུ་ལོ་རྒྱུས་འདི་ལ་ཤུགས་ཆེ་ཙམ་ཅིག་གླེང་པ་ཡིན་ན་རྒྱ་ནག་འདྲོག་ཡག་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་བ་ལ། ད་འདི་འདྲོག་མ་རེད་དེ་ང་ཚོ་ལྟ་ཡ་རེད་བ། ད་ལྟའི་ཟླ་བ་གཅིག་གཉིས་གསུམ་བཞི་ལྔ་ལོ་གཅིག་ནང་ལ་སྒུག་ད་ཨ་ནི་འདྲོག་གི་འདུག་པས། དེའི་གནས་སྟངས་ལ་བལྟས་བྱས་ཨ་ནི་ཚུར་ཡ་ལན་ཚད་ལྡན་ཅིག་བྱེད་ཀྱི་འདུག་པས། དེ་ང་ཚོ་ལྟ་ཡ་རེད་མ་གཏོགས་ཅིག་གིས་ད་ལྟ་འདི་ཡོང་གི་རེད་འདི་ཡོང་གི་རེད་ཟེར་ན་བཤད་ཐུབ་ཡ་ཁག་པོ་རེད། ཁྱེད་ཀྱིས་གཅིག་ད་ལྟ་དེ་ད་ལྟ་ལངས་ཕྱོགས་དེ་འདྲ་ཞིག་ཟིན་དགོས་ཡ་གཅིག་དེ་ད་ད་ལྟ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་མཐུན་པོ་ཡོང་ཡ་གི་ཆེད་དང་། ཅིག་ག་རེ་ཟེར་དགོས་རེད། ཅིག་དོན་ཚན་ཁག་བཞི་ལ་བརྟེན་ནས་ལངས་ཕྱོགས་དེ་ལངས་པ་ཡིན་ཟེར་གྱི་འདུག་ཨ་ནི་མཐུན་པོ་ཡོང་ཡ་གི་ཆེད་དུ་ཅིག་རྒྱུ་མཚན་ཅིག་ཡིན་ན་ད་ལྟ་དེ་ལོ་རྒྱུས་ཐོག་ཏུ་བོད་རང་བཙན་རེད་ཟེར་ཡ་གི་ཅིག་བརྒྱུད་བསྒྲགས་བྱེད་དགོས་ཡ་དེ། ཟེར་བ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་མང་ཉུང་ལ་མ་ལྟོས་པའི་གི་ལངས་ཕྱོགས་གཉིས་ཡོད་པ་རེད་བ། ལ་ཉུང་མཐའ་ལ་རང་བཙན་དང་དབུ་མ་ཟེར་ནས་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་རང་བཙན་བཤད་མཁན་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྔོན་མ་ནས་བཀའ་གནང་གི་ཡོད་རེད། ཁྱེད་རང་ཚོ་རང་བཙན་འཐབ་རྩོད་བྱེད་མཁན་ཡིན་དུས་ཙམ་པ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ག་རེ་ཡིན་པ་དེ་སྒྲུབ་དགོས་ཀྱི་རེད་ཟེར་ནས། འདི་གསུང་གི་ཡོད་དུས་ཙམ་པ་ལ་ད་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་བོད་རང་བཙན་གྱི་གནས་བབ་ཐོག་ལ་འགྲེལ་བཤད་རྒྱབ་པར་དངོས་གནས་བྱས་ན་ལས་འགན་ཆགས་བསྡད་ཡོད་རེད་བ། དེ་ཙང་དབུ་མ་ཡིན་པ་ཡིན་ནའི་མ་འོངས་པ་དབུ་མའི་གི་ཐོག་ནས་ཐབས་ལམ་འཚོལ་གྱི་ཡིན་ཟེར་གྱི་ཡོད་རེད་མ་གཏོགས་འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་དབུ་མ་རྩོད་པའི་རྒྱུ་མཚན་ལ་བརྟེན་ནས་འདས་པའི་གི་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་ངོས་ལེན་བྱེད་དགོས་དེ་རྒྱལ་བ་རིན་པོ་ཆེ་གིས་གནང་མེད་པ། རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ཨ་ནི་གསུང་དགོས་རེད་ཟེར་ནས་ཆ་རྐྱེན་བཞག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད་བ། དེ་ང་ལོ་རྒྱུས་ཉམས་ཞིབ་པ་མེད། དེ་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ཟེར་ནས་གསུང་གི་ཡོད་རེད་བ། ད་ལྟ་སྐུ་ངོ་གིས་བཀའ་མོལ་འདི་འདྲ་ཅིག་གནང་འདུག་ད་ང་ཚོ་གལ་སྲིད་ག་ཚོད་ཙམ་ཉམ་ཆུང་ཆུང་བྱས་ནས་བསྡད་ན་ཨ་ནི་གུས་བརྩི་བྱེད་ཀྱི་མ་རེད། རྒྱ་ནག་གི་འོག་ལ་མགོ་གཅིག་སྒུར་ནས་ཨ་ནི་མགོ་བཙུགས་ཚར་སོང་ན་རྩ་བ་ནས་ཐར་གི་མ་རེད་གསུང་ཡའི་བཀའ་མོལ་ཅིག་གནང་བཞག་དེ་ཡིན་དུས་སྐུ་ངོ་གིས་ད་ཅིག་ལངས་ཕྱོགས་འདྲ་པོ་ཏོག་ཙམ་ཅིག་མཁྲེགས་རུ་འགྲོ་གི་ཡོད་པའི་གི་དེ་འདྲའི་རྣམ་པ་འདྲ་པོ་ཅིག་བསྟན་གི་ཡོད་ན་མེད་ན། ཅིག་རྒྱ་ནག་ལ་ད་ཅིག་དྲག་པོ་འདྲ་པོ་ཅིག་བྱེད་ཡ་གི། ང་ཚོས་འཛམ་བུ་གླིང་ལ་འགྲེལ་བཤད་དེ་བརྒྱབ་བསྡད་ཀྱི་ཡོད། ཁྱེད་རང་ཚོ་སོ་སོ་སོའི་གི་ལྟ་བ་དང་ལངས་ཕྱོགས་དང་དེ་ཚོ་ལ་ཡ་བརྟན་པོ་བྱས་ནས་བསྡད་མ་ཐུབ་པ་ཡིན་ན་རྒྱ་ནག་ག་དུས་ནས་བརྙས་བཅོས་བཏང་བསྡད་ཀྱི་རེད་ད། ཁྱེད་རང་ཚོ་བོང་བུ་བྱེད་མཁན་ཕྲུ་གུ་དེ་ནི་བོང་བུ་བྱིས། རྒྱ་ནག་གི་ཞོན་མ་ཚར་བསྡད་ཀྱི་རེད། དེ་ནང་བཞིན་ང་ཚོ་ཡིན་པ་ཡིན་ནའི་བོད་པ་ཚོ་ཡིན་པ་ཡིན་ནའི་ རྒྱ་ནག་གིས་བཤད་ཚད་ཚང་མ་ང་ཚོ་ཉན་དགོས་ཡ་ཡོད་མ་རེད་པ། དཔེར་ན་ང་ལ་ཡ་ཁྱེད་རང་འདི་འདྲ་ཅིག་བྱས་འདི་འདྲ་མ་བྱས་ཞེས་ལབ་པ་ཡིན་ན་ཨ་ནི་བོད་ནང་ལོགས་ལ་དང་པོ་བཟང་ཕྱོགས་ཀྱི་འགྱུར་བ་ཞིག་བཏང་དང་། བོད་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་བཏང་བྱས་ཨ་ནི་ཁྱེད་རང་ཚོ་གིས་འདི་འདྲ་ཞིག་བྱེད་དགོས་ཀྱི་འདུག་ལབ་ན་ཁོ་རྒྱུ་མཚན་ལྡན་པ་རེད་པ། བོད་ནང་ལོགས་ལ་གནས་སྟངས་སྡུག་རུ་སྡུག་རུ་སྡུག་རུ་ད་ཉེ་བའི་ཆར་ཁོ་རང་ལ་ད་ལྟ་Cyber Security Laws ལབ་ནས་དྲ་རྒྱའི་གང་ཅི་ཁྲིམས་དེ་བསྡམས་ཡོང་གི་ཡོད་རེད། ཨ་ནི་གང་ལྟར་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་མིང་གི་ཐོག་ནས་ག་རེ་ཡིན་པ་ཡིན་ནའི་བྱེད་ཆོག་ཡག་གི་གནས་སྟངས་ཅིག་བཟོ་བསྡད་ཀྱི་ཡོད་རེད། ཁོ་དམ་རུ་དམ་རུ་འགྲོ་གི་འདུག་མ་གཏོགས་ལྷོད་རུ་འགྲོ་གི་མི་འདུག་བ། དེ་ཡིན་པ་ཡིན་ན་ཁོ་ཚོའི་བཤད་ཚད་ཚང་མ་ལ་ང་ཚོ་ཉན་དགོས་ཡ་ཡོད་མ་རེད། དངོས་གནས་དྲང་གནས་ཀྱི་བབས་ས་ཅིག་སླེབས་ཀྱི་ཡོད་པ་དེ་ང་ཚོ་ལྟ་ཡ་རེད། ད་ལྟ་ཨ་མི་རི་ཀ་གིས་མ་གཞི་དེ་འདྲ་ཅིག་གིས་རྒྱ་ནག་དང་ཨ་མི་རི་ཀ་གཉིས་2025ལོ་ལ་དམག་འཁྲུག་ཡོང་སྲིད་པ་རེད། ཐེ་ཝན་གྱི་གནད་དོན་དེ་ཐོག་ལ། དེ་འདྲའི་སོང་ཡིན་དུས་ཨ་ནི་ཉེ་ཆར་རང་ལྒང་བུ་གི་དོན་རྐྱེན་ཅིག་བྱུང་བ་རེད། ཨ་མི་རི་ཀ་གིས་མར་གཏོར་སྐྱོན་གཏོང་བ་ཡང་དེ་འདྲའི་རྒྱ་ནག་གི་གསང་བ་གསང་མྱུལ་གྱི་ཐོག་ཡོད་པ་དེ་འདྲ་ཅིག་ཨ་ནི་ཅིག་གལ་སྲིད་ཡང་ཅིག་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་དེ་འདྲ་ཅིག་ཕྱིན་པ་ཡིན་ན་བོད་མིའི་སྒྲིག་འཛུགས་རེད། ཨ་ནི་མ་འོངས་པའི་བྱེད་ཕྱོགས་དེ་འདྲའི་ཐོག་ལ་གྲ་སྒྲིག་ཡོད་རེད་པས། ད་འདི་ཚོ་མིའི་གནས་སྟངས་ལྟ་གི་ལྟ་གི་བྱེད་དགོས་མེད། ད་སྲིད་དང་མི་སྲིད་ལབ་མཁན་དེ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། ཨ་ནི་སྲིད་པ་ཐམས་ཅད་ལོ་ལ་ང་ཚོ་ཐབས་ལམ་ཡོད་པས་ལབ་ན་ཅག་སེམས་པོ་རེད་བ། ཨ་ནི་མ་སྲིད་པ་ཡོང་སྲིད་ཀྱི་རེད། ང་ཚོ་ང་རང་ཚོ་གི་གནས་སྟངས་ལ་དཔག་པའི་གི་རྒྱ་ནག་ནང་ལོགས་ལ་འགྱུར་བ་ག་འདྲས་འགྲོ་གི་འདུག་བོད་ནང་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ནང་ག་ད་ལྟ་ང་ཚོ་ཆབ་སྲིད་ལ་དུས་ཚོད་བཏང་མ་བཏང་ལབ་ཡ་ཚོ་ད་གལ་སྲིད་ངེད་ཀྱི་གནས་ཚུལ་ཞིབ་འཇུག་བྱེད་ཡ་གཅིག་པུ་ལ་དུས་ཚོད་བཏང་དུས་ཚོད་སྐད་ཆ་དྲིས་པ་ཡིན་ན་དེ་ནི་ཆུ་ཚོད་མང་པོ་བཏང་ཚར་བ་རེད། རེད་བ། གནས་ཚུལ་མང་པོ་ཞེ་པོ་ཞིག་ལྟ་དགོས་ཀྱི་ཡོད་རེད། ཀློག་དགོས་ཀྱི་ཡོད་རེད། དཔྱད་པ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་སྒང་དུས་ཚོད་ཞེ་པོ་ཞིག་བཏང་གི་ཡོད། དེ་ཡིན་ཙང་གནས་ཚུལ་ཚང་མ་མགོ་ཚོས་པ་བྱས་བྱས་ནས་ང་ཚོ་ག་འདྲས་གོམ་པ་རྒྱག་དགོས་ཀྱི་འདུག་ལྟ་དགོས་ཀྱི་རེད་མ་གཏོགས་ཅིག་ད་ལྟ་ནས་འདི་དང་འདི་ལ་འདི་ཡོང་གི་རེད། འདི་ང་ཚོ་གྲ་སྒྲིག་འདི་ཡོད་ད། འདི་འདྲ་འདི་འདྲ་ཅིག་ཡོང་གི་རེད། གྲ་སྒྲིག་འདི་ཡོད་ད་ཟེར་ནས་དེ་ཁོ་གནས་སྟངས་ལ་དཔག་པའི་ང་ཚོ་གྲ་སྒྲིག་བྱེད་དགོས་ཡ་དེ་ང་ཚོ་བྱེད་འགྲོ་གི་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་ལྟ་ཅིག་སྐུ་ངོ་སྲིད་སྐྱོང་གིས་བཀའ་མོལ་གནང་བའི་སྐབས་སུ་ད་ཅིག་ཕྱོགས་གཅིག་ནས་ང་ཚོ་ལ་ད་ཅིག་རེ་བ་ཤུགས་ཆེན་པོ་ཡོད་པ་དང་། ཕྱོགས་གཅིག་ནས་ཡང་ཅིག་སྤྱི་ཚོགས་ནང་གི་གནས་སྟངས་ཐོག་ལ་ཡང་ཐུགས་འཚབ་ཡོད་པ་དེ་འདྲ་ཅིག་སྟོན་གི་ཡོད་ས་དགོངས་ཀྱི་ཡོད་ས་རེད་བསམ་བསམ་ཞིག་འདུག་དཔེར་ན་ཅིག་ཕ་གི་ཨོག་སི་ཕོར་ཌི་བོད་རིགས་ཚོ་མཇལ་འཕྲད་གནང་བའི་སྐབས་སུ་སྐུ་ངོ་གིས་འདི་འདྲ་ཅིག་གསུངས་གནང་ཤག་ང་རང་ཚོ་བྱེད་སྟངས་ཡག་པོ་མ་བྱས་པ་ཡིན་ན་རྒྱ་མིས་ང་ཚོ་ལ་བྱེད་མ་ཐུབ་པ་དེ་ང་རང་ཚོ་རང་གི་ཡོད་པ་མེད་པ་ང་རང་ཚོ་རང་གི་མེད་པ་བཟོ་ཡ་ཉེན་ཁ་ལ་སླེབས་སྲིད་ས་རེད། གཟབ་གཟབ་མ་བྱས་ན་ཟེར་ནས་དེ་འདྲ་ཅིག་གསུངས་གནང་ཤག་དེའི་གནད་དོན་གཙོ་བོ་དེ་ག་རེ་ཐོག་ལ་གསུང་གི་ཡོད་ན་དེ། བྱས་ཙང་ང་རང་ཚོ་འགོ་ཁྲིད་ནང་ལོགས་ལ་ཡིན་པ་ཡིན་ནའི་སོ་སོ་སོའི་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལས་འགན་དེ་ར་ཏག་ཏག་ཏག་ཕར་བྱེད། སྤྱི་འཐུས་ཡིན་ན་སྤྱི་འཐུས་ཀྱི་ལས་འགན་དེ་ཕར་བཅའ་ཁྲིམས་ནང་ལ་གསལ་བ་ནང་བཞིན་ཅིག་ར་ཏག་ཏག་བྱེད། བཀའ་ཤག་ཡིན་ནའི་བཀའ་ཤག་གི་ལས་འགན་དེ་ཕར་ར་ཏག་ཏག་བྱེད་ཐུབ་པ་འདྲ་བོ་བྱས་ན། ང་ཚོ་མགོ་ལ་བསྡད་མཁན་གྱི་མང་གཙོ་ཀ་བ་གསུམ་ཡིན་ནའི་ར་ཏག་ཏག་བྱེད། ཨ་ནི་དེ་ནས་རང་དབང་ཅན་གྱི་སྡེ་ཚན་གསུམ་ཡིན་ན་རེད། འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཡིན་ན་རེད། མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི། དེང་སང་ང་རང་ཚོའི་ནང་ལོགས་ལ་ཕར་ཚུར་ཏོག་ཙམ་ཅིག་བཤད་ཐུབ་པ་འདྲ་བོ་བྱས་ན་ཞེ་པོ་ཅིག་དཔའ་བོ་ཡིན་པའི་བཟོ་འདྲ་ཅིག་འདི་དགོས་ཡ་མི་འདུག་བ། དེ་དུས་ཙམ་པ་ད་ལྟའི་དུས་ཚོད་འདི་ལ་ང་རང་ཚང་མ་ལོ་ཕར་མཉམ་རུབ་བྱས་བྱས་འགྲོ་བྱས་ནུས་པ་ཕར་སྤུངས་བྱས་བྱས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་གཏད་དེ་རྒྱ་ནག་ནང་བཞིན་གྱི་སྟོབས་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ལྟ་དེ་འདྲ་ཡོང་ཐུབ་ཀྱི་ཡོད་མ་རེད་པས། ནུས་པ་མཉམ་སྤུངས་ཐོག་ནས། ད་ཡོང་ཐུབ་ཀྱི་ཡོད་མེད་དེ་ཁྱེད་རང་ཚོ་གཟིགས་ཡ་རེད་བ། སྤྱི་ཚོགས་ནང་ལོགས་ལ་ཡ་དཀྲོག་གཏམ་གྱི་སྐད་ཆ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ག་རེ་བྱས་ནས་ཡོང་གི་ཡོད་རེད། ད་གཙོ་བོ་རྒྱ་ནག་གིས་འཛམ་བུ་གླིང་ལ་དྲ་རྒྱའི་གི་ཐོག་ནས་དམག་རྒྱག་གི་ཡོད་དུས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་ལ་དངུལ་སྤྲད་ནས་སྐད་ཆ་བཤད་བཅུག་ཡ་དང་ཟང་ཟིང་ངེ་བསླང་ཡ་ཚོ་ཏན་ཏན་བྱེད་ཀྱི་ཡོད་པ་དེ་ང་ཚོ་ཁྱབ་ཐུབ་པ་རེད། དེ་གདོན་མི་ཟ་བ་རེད། དེ་ཡིན་ཙང་འདི་འདྲའི་གི་ལག་ཆ་ལ་མི་འགྲོ་ཡ་གི་ཆེད་དུ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད་ཟེར་ནས་ལབ་བསྡད་ཀྱི་ཡོད། དཔེར་ན་གནས་ཚུལ་གཅིག་ཆུང་ཆུང་ཅིག་ཐོན་པ་འདྲ་བོ་ཅིག་རེད། འདི་ང་ཚོ་སྤྱི་ཚོགས་ལ་ཕན་ཡ་རེད་དང་གནོད་ཡ་རེད་དེ་དང་པོ་བསམ་བློ་ཞིག་བཏང་དགོས་ཀྱི་རེད་མ་གཏོགས། དེང་སང་རྙོག་དྲ་རེ་བཤད་སོང་ན་ལམ་སང་བཀྲམ་རྐྱང་བྱས་བཞག་གི་འདུག་བ། འདི་ཕན་གྱི་འདུག་མི་འདུག་བསམ་བློ་བཏང་ཡ་དེ་བསམ་བློ་བཏང་ཡ་གི་ཆེད་དུ་ང་ཚོ་འདི་ཞུ་གི་ཡོད་རེད་བ། སྐུ་ངོ་སྲིད་སྐྱོང་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཨ་ནི་གནད་དོན་འདིའི་ཐོག་ལ་ཡང་ཅིག་ཐུགས་འགན་བཞེས་དགོས་པ་འདྲ་བོ་ཞིག་ག་རེ་གཟིགས་ཀྱི་ཡོད་ན། དེ་ཡིན་པའི་སོང་ཙང་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་འདས་པའི་ད་ལོ་གཅིག་དང་ཟླ་བ་བརྒྱད་ནང་ལོགས་ལ་རྒྱ་གར་ས་གནས་ཚང་མ་ལ་ཕྱིན་བྱས། ད་ཧི་མ་ཅལ་ནང་ས་གནས་ཁ་ཤས་ཤིག་ལྷག་བསྡད་ཡོད་མ་གཏོགས་གཅིག་གིས་གཞན་པ་མི་མང་རྩ་ལ་མར་ཕྱིན་མི་མང་ལ་འགྲེལ་བཤད་ཞུས། དེ་ང་ཚོ་འགན་རེད་བ། མི་མང་ང་ཚོ་ལ་ཡ་འགན་ཅིག་སྤྲད་བྱས་དེ་རྐུབ་བཀྱག་དེ་སྒང་ལ་བཞག་བཞག་ཡོད་རེད། མི་མང་ལ་མར་འགན་འཁྱེར་ཡ་ལན་རྒྱག་ཡ་རྩིས་རྒྱག་ཡ་ཚོ་ང་ཚོ་ལས་འགན་རེད། གྲོས་ཚོགས་ལ་ཕར་འགན་འཁྱེར་ཡ་དེ་ང་ཚོའི་ལས་འགན་རེད། གྲོས་ཚོགས་ཀྱི་བརྒྱུད་ནས་མི་མང་ལ་འགན་འཁྱེར་ཡ་དེ་མི་མང་ལ་ཐད་ཀར་འགན་འཁྱེར་ཡ་དེ་ལས་འགན་རེད། དེ་ནང་བཞིན་ཕྱི་ནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡོད་བསྡད་པ་ད་ལྟ་ང་ཚོ་ཕྱི་རྒྱལ་ཁག་ལ་ད་བོད་པ་འཐོར་བསྡད་པ་དེ་གའི་ཚང་མ་ལོ་ལ་འབྲེལ་བ་བཟོ་དགོས་ཡ་དེ། འདི་བྱས་ནས་ང་རང་ཚོའི་ནང་ཁུལ་འཆམ་པོ་ཡོང་ཡ་དང་། སྤྱི་ཚོགས་ཁོ་རང་ཏོག་ཙམ་ཁ་འཐོར་འགྲོ་གི་ཡོད་རེད། གཞོན་སྐྱེས་མང་པོ་ཅིག་ཕྱི་རྒྱལ་འགྲོ་གི་ཡོད་རེད། དེ་ཡིན་དུས་གཟུགས་པོ་ཐག་རིང་པོ་ཆགས་ཀྱི་ཡོད་པ་ཡིན་ན་སེམས་ཐག་ཉེ་པོ་ཡོང་ཡག་གི་ཆེད་དུ་ང་ཚོ་མར་ཕྱིན་བྱས་མི་མང་ཚོ་ཡིན་ནའི་དགའ་པོ་ཞེ་དྲག་བྱེད་ཀྱི་འདུག་བ། ལགས་སོ། ད་ལྟ་ད་འདི་རེད། སྐུ་ངོ་སྲིད་སྐྱོང་ག་ས་ག་ལ་ཕེབས་གནང་གི་ཡོད་རེད། ད་བཙན་བྱོལ་ནང་གི་གནས་སྟངས་དེ་དཔེར་ན་བོད་ཕྲུག་ཁྱིམ་སྡེ་འདྲ་པོ་ཅིག་ཡིན་པ་ན་ཅིག་2021ལོ་ལ་ད་ཕལ་ཆེར་ལོ་10དེ་གོང་གི་ལོ་10དང་བསྡུར་ཡོད་པ་ན་ཕལ་ཆེར་སློབ་ཕྲུག་གི་གྲངས་ཀ་དཔེ་དེ་སྡེབ་གཅིག་ཙམ་ཅིག་མར་50%ལྷག་ཙམ་ཅིག་མར་ཉུང་རུ་ཕྱིན་པའི་གི་གནས་སྟངས་དེ་འདྲ་འདུག་ཨ་ནི་དགོན་སྡེ་ཁག་དེ་ཚོ་ནང་གྲྭ་རྒྱུན་ཡང་ཆད་འགྲོ་ཡ་གི་གནད་འགག་དེ་འདྲ་ཡོད་ས་རེད། དེ་འདྲའི་གི་ཐོག་ནས་ཡང་ཅིག་བཙན་བྱོལ་ནང་ལོགས་ལ་གདོང་ལེན་བྱེད་དགོས་ཡ་གནད་འགག་འདྲ་པོ་ག་རེ་རེད་འདུག་ད་སློབ་ཕྲུག་གྲངས་ཀ་དེ་བོད་ཕྲུག་ཁྱིམ་སྡེ་གཅིག་པུ་མ་རེད། ཁྱོན་ཡོངས་ནས་བྱས་པ་ཡིན་ན་གང་ལྟར་2012ནས་བྱས་ནས་2021བར་དུ་སློབ་ཕྲུག་20000ནས་ཨ་ནི་9700ཆགས་ཤག་ཟེར་ཡ་དེ་རེད། དེ་ཡིན་དུས་ཙམ་པ་བོད་ཕྲུག་ཁྱིམ་སྡེ་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་འདི་ཚོ་བྱས་ང་ལ་ད་མ་འོངས་པ་བོད་ཕྲུག་ཁྱིམ་སྡེ་ཡིན་ནའི་རེད། མ་སུ་རི་བོད་ཁྱིམ་ཡིན་ན་རེད། སམ་བྷོ་ཊ་ཡིན་ན་རེད། འདི་གའི་སྒྲིག་འཛུགས་གསུམ་གཙོ་བོ་དེ་རེད། ད་གཞན་པ་སློབ་གྲྭ་ཁག་རང་སྐྱོང་གི་སློབ་གྲྭ་ཁག་རེ་ཟུང་ཡོད་རེད། ཕ་ཡུལ་ནང་ལོགས་ལ་སི་ནོ་ལེན་ཌ་དེ་ཚོ་ཡོད་རེད། ཡིན་ནའི་རྒྱ་གར་ནང་ལོགས་ལ་སྒྲིག་འཛུགས་འདི་གའི་གསུམ་ཀ་མཉམ་རུབ་བྱས་ནས་ཕར་ཚུར་སྐད་ཆ་བཤད་ནས་ག་རེ་ཟེར་ན། སྒྲིག་འཛུགས་སོ་སོ་སོའི་གི་སོ་སོ་སོའི་ནང་ལོགས་ཀྱི་གནས་སྟངས་དེ་མ་གཏོགས་རྒྱ་ཆེ་ས་ནས་ཤེས་ཀྱི་ཡོད་མ་རེད་པ། རྒྱ་ཆེ་ས་ནས་ཤེས་མཁན་དེ་ཤེས་རིག་ལས་ཁུངས་རེད། དེ་ཡིན་དུས་ད་ལྟ་ང་ཚོ་གྲངས་ཐོ་གལ་ཆེན་པོ་བརྩི་ཡ་དེ་དེའི་སྔོན་ནས་ང་ཚོ་དེ་ཞིབ་འཇུག་བྱེད་ཐུབ་ཡོད་ན། ད་ལྟ་གདོང་ལེན་བྱེད་ཡ་གི་ཚད་དེ་ཁག་ཁག་ཅིག་སླེབས་འགྲོ་གི་རེད་པ། དེ་ཡིན་དུས་ཙམ་པ་ད་མ་འོངས་པ་ད་མི་སྔོན་མ་འདས་པའི་གནས་སྟངས་རེད། ཡིན་ནའི་ད་ལྟའི་གནས་བབ་ནས་བབ་བྱས་ད་མ་འོངས་པ་ང་ཚོ་གདོང་ལེན་ག་འདྲ་བྱེད་དགོས་ཀྱི་འདུག་ཟེར་དུས། མཉམ་རུབ་གྲོས་བསྡུར་བྱས་བྱས་ཨ་ནི་སློབ་གྲྭའི་གི་གྲངས་ཀ་སློབ་ཕྲུག་གི་གྲངས་ཀ་ལ་དཔག་པའི་གི་མ་འོངས་པ་ང་ཚོ་སློབ་གྲྭའི་འགྲོ་སྟངས་ཚོ་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེ་ཚོ་བསམ་བློ་བཏང་དགོས་ཡ་ཆགས་ཀྱི་ཡོད་རེད། ལགས་སོ། ད་ད་ལྟ་བོད་ནང་གི་གནས་ཚུལ་སྐོར་ཅིག་གླེང་པ་ཡིན་ན། སྐུ་ངོ་གིས་གཟིགས་ན་ད་ལྟའི་སྐབས་སུ་བོད་ནང་གི་གནས་སྟངས་ཅིག་ཛ་དྲག་ཆེ་ཤོས་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་དགོངས་ཀྱི་འདུག་ཉེ་ལམ་རང་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་གསུམ་གྱིས་ཨ་ནི་བོད་ནང་ལོགས་ལ་གཏན་འཇགས་སློབ་གྲྭ་དེ་གིས་ཕལ་ཆེར་བོད་མི་གི་རིག་གཞུང་དང་ཨ་ནི་སྐད་ཡིག་དེ་ཚོ་ལ་དོ་ཕོག་ཞེ་པོ་ཐེབས་ཀྱི་ཡོད་པའི་གི་སེམས་ཚོར་ཤུགས་ཆེན་པོ་དེ་འདྲ་ཅིག་བཏོན་གནང་ཤག་ཨ་ནི་སྐུ་ངོ་གིས་བོད་ནང་གི་ཛ་དྲག་དེ་ག་རེ་འདྲ་པོ་གཟིགས་ཀྱི་ཡོད་ན། དེ་ང་ཚོས་ཕར་ཞུས་པ་རེད། དེའི་སྐོར་ལ་སྤྱི་བཏང་གི་སྙན་ཐོ་བཏོན་ཡ་ཚོ་Tibet Action Institute དང་དེ་ཚོ་བཏོན་ཡོད་རེད། གནས་ཚུལ་ང་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་ཕར་དེ་ད་ཡིན་གཞེས་ནིང་ལོ་སྤྱི་ཟླ་11ནས་བྱས་རྗེས་ངས་ཨ་མི་རི་ཀ་གཞུང་ཚབ་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ཡོད་པ་ཁོང་དེ་དུས་ཨ་མི་རི་ཀ་ཡ་མཉམ་འབྲེལ་རྒྱལ་ཚོགས་ནང་ཡ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ཡ་འཛུལ་རྒྱུ་རེད། ཡིན་དེ་དུས་ནས་ང་ཚོས་བཀའ་མོལ་བྱུང་ཡོད་རེད། དེ་ནས་ཕྱི་དྲིལ་བཀའ་བློན་མཆོག་ཕེབས་ནས་ཕར་ཇི་ནི་ཝ་ལ་ཕེབས་ཡོད་རེད། ཕྱི་དྲིལ་ལས་ཁུངས་ནས་ད་ལྟ་མི་ཤེལ་བེ་ཤི་ལེ་ཕྱིན་པའི་རྗེས་ལ་ད་ལྟ་ཧའི་ཀོ་མི་ཤི་ནར་གསར་པ་དེ་ཕེབས་པའི་སྐབས་ལ་ང་ཚོས་འཚམས་འདྲི་ཕུལ་ཡོད་རེད། ཕྱི་དྲིལ་ལས་ཁུངས་ནས་ཕྱི་དྲིལ་བཀའ་བློན་མཚན་ཐོག་ནས་འཚམས་འདྲི་ཕུལ་བྱས་ད་ལྟ་འདིའི་སྒང་ལ་དམིགས་བསལ་གྱི་ཞིབ་འཇུག་བྱེད་དགོས་ཀྱི་འདུག་ཟེར་ནས་ཞུས་ཡོད་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཚོ་གིས་དེ་གལ་ཆེན་པོ་ཅིག་གཟིགས་བྱས་ད་ལྟ་བཏོན་ཡོང་བ་རེད་བ། དེ་ངས་ཉེན་ཁ་ཆེ་ཤོས་མཐོང་གི་འདུག་ག་རེ་ཟེར་ན། རྒྱ་ནག་ངོས་ནས་ད་བོད་ནང་ལོགས་རྒྱ་ནག་ཁོ་རང་ཚོ་གི་མི་འབོར་ཉུང་རུ་འགྲོ་གི་ཡོད་དུས་ཙམ་པ་བོད་ནང་ལ་རྒྱ་མི་མང་པོ་ཞེ་པོ་ཅིག་སྤུངས་ཡ་དེ་སྔོན་མ་ཁོ་རང་ཚོ་གི་འཆར་གཞི་བསྒྲིགས་པ་དང་ང་ཚོའི་གི་ཞེད་སྣང་ཆེ་བ་ནང་བཞིན་ཅིག་ཡོང་གི་ཡོད་མ་རེད། བོད་ནང་ལ་རྒྱ་མི་མང་རུ་འགྲོ་གི་ཡོད་རེད། དེ་ཡིན་ན་ད་དམིགས་ཡུལ་སྡུག་ཅག་དེ་ག་རེ་རེད་ཟེར་ན། བོད་རིགས་ཚང་མ་རྒྱ་རིགས་ལ་འགྱུར་ཡག་གི་དམིགས་ཡུལ་དེ་རེད་བ། ད་དེ་ང་ཚོ་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་འདུག་ད་དེ་སྐད་ཡིག་དང་འབྲེལ་བ་རེད་བ་ལ། ད་སྐད་ཡིག་ཆོས་རིག་གཞུང་ཚང་མ་ལ་འབྲེལ་བ་ཆགས་བསྡད་ཡོད་རེད། ལགས་སོ། སྐད་ཡིག་དང་འབྲེལ་བ་གསུངས་ཡོང་དུས་ད་ད་ལྟ་འདི་སྐུ་ངོ་སྲིད་སྐྱོང་ཅིག་ཕར་ཚུར་ཕེབས་གཞོན་སྐྱེས་དེ་ཚོ་དང་མཇལ་འཕྲད་གནང་ལོ་རྒྱུས་དང་ཐོག་ལ་ནི་བཀའ་མོལ་དེ་འདྲ་གནང་གི་འདུག་སྐུ་ངོ་སྲིད་སྐྱོང་གི་ལོ་རྒྱུས་ཐོག་ལ་བཀའ་མོལ་གནང་དུས་ཅིག་དབྱིན་སྐད་ཐོག་ནས་གནང་དགོས་ཀྱི་འདུག་བོད་སྐད་ཐོག་ནས་ཁོང་ཚོ་གི་གོ་བརྡ་འཕྲོད་ཀྱི་འདུག་བས། ནུབ་ཕྱོགས་ནང་གི་སློབ་ཕྲུག་དེ་བོད་ཕྲུག་དེ་ཚོ་གི་བོད་སྐད་ཀྱི་གནས་ཚད་དེ་ཚོ་ག་འདྲ་འདྲ་བོ་འདུག་ད་སྣ་ཚོགས་རེད་བ། ཕ་མ་ཡག་པོ་ཡོད་མཁན་ཚོ་ཡིན་ན་ཕ་མས་ཀྱི་ཆུང་ཆུང་ནས་འགན་འཁྱེར་བྱས་སྤུ་གུ་ཚོ་ལ་བོད་སྐད་བརྒྱབ་བྱས་ཡོད་ན་ནི་སྤུ་གུ་ཚོ་བོད་སྐད་ཡག་པོ་མགོ་ཚོས་མཁན་ཆགས་བསྡད་ཡོད་རེད། འདི་གས་དེ་མི་རབས་རྒན་པ་ཚོ་མཉམ་དུ་བསྡད་ནས་ང་ཚོ་སྐད་བཤད་པའི་སྐབས་ལ་མགོ་ཚོས་ཀྱི་འདུག་ཨ་ནི་ཡང་གཞོན་སྐྱེས་ཁག་ཅིག་འདི་བ་རང་ལ་སྐྱེས་བྱས་ཨ་ནི་ད་ཅི་བོད་ཡིག་གི་གནས་ཚད་འདི་ག་ཅིག་ཚད་དང་ལྡན་པ་མེད་པ་བྱས། ད་ད་ལྟ་གཟའ་མཇུག་སློབ་གྲྭ་འགྲོ་བསྡད་མཁན་ཚོ་ཡིན་པ་ཡིན་ནའི། ཁོང་ཚོ་ལ་ཡ་ད་ཨིན་ཇི་སྐད་ནང་ལ་མ་སྦྱར་རང་སྦྱར་རེད་མ་གཏོགས་ཅིག་གིས་དང་པོ་ང་ཚོ་གོ་བརྡ་འཕྲོད་དགོས་རེད་བ། གོ་བརྡ་འཕྲོད་གནས་ཚུལ་མགོ་ཚོས་པ་ཡིན་ན་ཨ་ནི་སོ་སོའི་སེམས་ཁུར་ཅིག་ལེན་བྱས་ཨ་ནི་གཞུག་མ་བོད་ཡིག་སྦྱང་དགོས། ད་ལྟ་ཡིན་པ་ཡིན་ནའི་ཁ་སང་ཉེ་ཆར་རང་ཝི་སི་ཀོན་སིན་དང་ཤི་ཀ་གོ་ལ་ཡ་ཕྱིན་པའི་སྐབས་ལ་མི་མང་ཟུར་དུ་ཐུག་པ་རེད། གཞོན་སྐྱེས་ཟུར་དུ་ཐུག་པ་ཡིན། གཞོན་སྐྱེས་ཟུར་དུ་ཐུག་དུས་ཙམ་པ་ལ་ང་ཚོ་ཚུར་ཅིག་རེ་བ་གཏོད་ས་འདྲ་པོ་ཅིག་རག་གི་འདུག་ཨོ་གཞོན་སྐྱེས་ཚོ་འགན་དེ་འདྲ་འཁྱེར་རོགས་བྱས་པ་ཡིན་ད་འགྲིག་གི་འདུག་ཨ་བསམ་བསམ་འདྲ་པོ་ཅིག་ག་ཟེར་ན་ཁོང་ཚོའི་བསམ་བློ་དེ་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་མང་ཡོང་གི་འདུག་བ། ལགས་སོ། ད་སྐུ་ངོ་སྲིད་སྐྱོང་གིས་སྔོན་མ་འདི་སྐོར་ལ་གླེང་སོང་། ད་ལྟ་ཅིག་ཨ་རིའི་ནང་ལོགས་ལ་ཡང་ཅིག་བོད་པ་ཁ་སང་བསྡད་ས་གི་ས་ཆ་ཟེར་ན་རེད། དེ་འདྲའི་གི་ཅིག་དགོངས་གཞི་ཅིག་ཡོད་ས་རེད། དཔེར་ན་ཉེ་ཆར་གོ་ཡ་ཅིག་ལ་ཡང་མི་ནི་སོ་ཊ་ནང་ལོགས་ལ་བོད་ཀྱི་གྲོང་སྡེ་ཟེར་དེ་འདྲའི་ཅིག་རྒྱག་ཡ་སྐོར་ལ་སྐད་ཆ་དེ་འདྲ་ཅིག་འགྲོ་གི་ཡོད་ས་རེད། དེ་དངོས་གནས་རེད་པས། དེ་གི་གནས་སྟངས་ག་འདྲ་འདྲ་པོ་ཅིག་ཡིན་ན་ད་ལྟ། ད་ལྟ་འདི་ད་འཆར་གཞི་བཟོ་བཞིན་པ་རེད། དེ་མི་ནི་སོ་ཊ་གི་ཁོར་ཡུག་འདི་ད་ལྟ་བོད་མི་3000ཅིག་ཡོད་པ་དང་། ཨ་ནི་ད་ལྟ་ཁོང་ཚོ་ཚོགས་ཁང་ཡོད་ས་དེ་ཡིན་པ་ཡིན་ནའི་ད་རྒྱལ་ས་གི་དཀྱིལ་ནས་བྱས་ནས་ཆུ་ཚོད་སྐར་མ་20-30་གི་ལམ་ཁ་ཆགས་བསྡད་ཀྱི་ཡོད་དུས། ཡང་ནིའུ་ཡོག་དེ་ཚོ་ཡིན་ན་རྒྱལ་ས་ཁོ་རང་ཆེན་པོ་ད་གྲོང་ཁྱེར་ཁོ་རང་ཆེན་པོ་ཞེ་པོ་བྱས། ཨ་ནི་དེ་ནས་བོད་པ་སྡོད་ས་ཅིག་ཟུར་དུ་འཚོལ་དགོས་ཀྱི་ཡོད་ན་ཡང་ཐག་རིང་པོ་ཞེ་པོ་ཅིག་འགྲོ་དགོས་ཡ་འདུག་དེ་འདྲའི་མ་ཡིན་པ་བྱས། འདུག་བྱས་ནས་མི་ནི་སོ་ཊ་གི་གནས་བབ་དང་ཨ་ནི་ཁོ་རང་ཚོ་ཕ་གི་ས་གནས་ལ་ད་གཙོ་བོ་ས་གནས་ལ་ཡོད་མཁན་གྱི་འགན་འཁྱེར་མཁན་ཚོ་གི་དེ་ལ་འདུན་པ་ཤུགས་ཆེན་པོ་འདུག་བ། དཔེར་ན་ཟླ་གྲགས་ལགས་དང་ཁོ་རང་འཆི་མེད་འདྲ་བོ་ཕྱིན་པ་ཡིན་ན་ཁོ་རང་གཉིས་ཀྱི་ཅར་ཊར་སི་ཀུལ་བོད་རིགས་རང་གི་ཆེད་དུ་སློབ་གྲྭ་ཆེད་མངགས་བཙུགས་ཡ་དང་དེ་འདྲའི་གི་དགོངས་པ་འདུག་ཨ་ནི་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་ཚོགས་གཙོ་ནས་བྱས་ནས་རྒྱུན་ལས་ནས་བྱས་ནས་ཁོ་རང་ཚོ་གི་ད་དུང་ཁང་པའི་ཚོགས་ཆུང་ཟུར་དུ་བཙུགས་བྱས། འཆར་གཞི་དང་བྱས་བྱས་ཆ་ཚང་བྱས་ནས་འཁྱེར་ཡོང་ཤག་རི་མོ་དང་ཚང་མ་བཟོས་བྱས་འཁྱེར་ཡོང་། ད་འདི་ལ་ང་ཚོའི་ངོས་ནས་མཐུན་རྐྱེན་ག་འདྲ་བྱེད་ཐུབ་ཀྱི་རེད། ད་འདི་འགོ་བཙུགས་ཚར་རེད་ཟེར་ན་འགྲིག་གི་ཡོད་རེད་པས། ད་ཁོ་ད་ལྟ་འཆར་གཞི་བཟོས་པ་ཙམ་ཅིག་རེད། ཨ་ནི་དེ་ནས་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཁོ་རང་ཚོ་གིས་བོད་མིའི་སྒྲིག་འཛུགས་ནས་རེ་བ་ག་རེ་རྒྱག་གི་ཡོད་རེད། ང་ཚོ་དངུལ་རྡོག་རྡོག་སྤྲད་ཡ་ཡོང་གི་མ་རེད་བ། ཡིན་ནའི་ང་ཚོས་མཐུན་རྐྱེན་གཞན་པ་ག་རེ་སྦྱར་ཐུབ་ཀྱི་དེ་ཚོ་ང་ཚོ་ཐབས་ཤེས་འཚོལ་ནས་ཨ་ནི་ཅིག་ཐག་གཅོད་ཐུབ་པ་ཡིན་ན་དེ་ནི་ལས་འགོ་ཅིག་བརྩམས་ཡོང་གི་རེད་བ། ཨ་ནི་ས་ཆ་ཉོ་ཡ་ནས་བྱས་ནས་དེ་ནི་འཆར་གཞི་བཟོ་ཡ་ནས་བྱས་ནས་ཚང་མ་ཚང་མ་ཡོང་གི་རེད། ལགས་སོ། སྐུ་ངོ་སྲིད་སྐྱོང་མཆོག་ད་ལི་ཨ་རི་ནང་ཕེབས་ཡ་དེ་དང་ཨ་ནི་ཅིག་མཛད་འཆར་དེ་དཔེ་མི་སྲིད་ཀྱི་བྲེལ་བ་ཚ་པོ་རེད་ཤག་སྐུ་ངལ་དཔེ་ཆེན་པོ་རེད་ཤག་དཔེར་ན་ད་ད་ལྟ་ཨ་རིའི་རྒྱལ་ས་ནང་ལོགས་ལ་ཕལ་ཆེར་ད་དེ་རིང་སང་ཉིན་ཙམ་ནས་མཇུག་སྒྲིལ་འགྲོ་གི་འདུག་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་མཇལ་འཕྲད་གནང་ཤག་གནད་ཡོད་མི་སྣ་ཚང་མ། ཨ་ནི་དེ་བཞིན་ཁ་ན་ཌ་གི་ས་ཆ་འགའ་ཤས་ཅིག་ལ་ཕེབས། ཕྱི་ཚེས་17་བར་དུ་ཨ་ནི་མཛད་འཆར་དེ་འདྲ་ཅིག་འདུག་བ་ལ། ཨ་ནི་ད་ལྟ་ཅིག་བོད་པའི་གི་ཡོད་ས་གི་ས་ཁུལ་དེ་ཚོ་ལ་ཕེབས་ནས་ད་ཅིག་གཙོ་བོ་དེ་དམིགས་ཡུལ་ག་རེ་འདྲ་བོ་ཅིག་འཛིན་གནང་གི་ཡོད་ན་ཁོང་ཚོ་མཉམ་དུ་ལ་བཀའ་མོལ་ཞུ་ཡ་དེ་གི། ད་གཙོ་བོ་མི་མང་གི་འོས་འདེམས་བྱས་ནས་རྐུབ་བཀྱག་དེ་སྒང་བཅད་པ་རེད། དེ་ཡིན་དུས་ཚང་མ་ད་མི་མང་ལ་ལས་བསྡོམས་སྐྱོར་དགོས་ཀྱི་ཡོད་རེད་པ། འདས་པའི་ལོ་གཅིག་དང་ཟླ་བ་8་ནང་ལོགས་ལ་ང་ཚོ་ལས་ཀ་ག་རེ་ག་རེ་བྱས་ཡོད། མ་འོངས་པ་ག་རེ་བྱེད་འཆར་ཡོད། འདི་གའི་ཆ་ཚང་ཅིག་མི་མང་ལ་ཕར་སྙན་སེང་ཞུ་གི་ཡོད། ལགས་སོ། ཨ་ནི་ད་དུང་སྐར་མ་སེ་ཀན་འགའ་ཤས་ཅིག་ནང་ལོགས་ལ་སྐུ་ངོ་གིས་ཡིན་དམིགས་བསལ་ཡང་ཅིག་བོད་ནང་ན་བོད་རིགས་གཞིས་བྱེས་མི་མང་ཚོ་ལ་ཡང་ཅིག་སྐད་གསུང་ཡ་ཡོད་ན། ད་བོད་ནང་ཡོད་མཁན་བོད་མི་ཚོས་དངོས་གནས་དྲང་གནས་སྐུ་ལས་ཞེ་པོ་སྐྱོན་གྱི་ཡོད་རེད། སོ་སོ་ཚེ་སྲོག་ཡིན་ཅེས་འབེན་འཛུགས་བྱས་བྱེད་ཀྱི་ཡོད་རེད། ང་ཚོ་དེ་མཚམས་མཚམས་ང་ཚོ་ཞེ་པོ་རྒྱུག་པའི་སྐབས་ལ་ད་ཁྱེད་རང་དཀའ་ལས་ཞེ་པོ་ཁག་ཡོད་ཟེར། ང་ཚོ་དཀའ་ལས་དེ་ཁག་ལ་ཧང་སང་ཡ་གང་ཡང་མི་འདུག་བ། དེ་ཁས་ལེན་ཚར་བ་རེད། མི་རྒྱུག་དགོས་ཀྱི་རེད། བྱེད་དགོས་ཀྱི་རེད་མ་གཏོགས་ཅིག་བྱས་ཙང་ང་ཚོ་དེ་ལ་ཡ་ལས་ཀ་བྱེད་ཡ་གི་སྙིང་སྟོབས་སླེབས་ཡ་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ཚོ་སྒྲུབ་ཡ་གི་ཆེད་དུ་རེད། གཉིས་པ་དེ་བོད་ནང་ཡོད་མཁན་བོད་མི་ཚོ་གི་སེམས་ཤུགས་མ་ཆག་པ་བྱས་ཧྲ་ཏག་ཏག་བྱས་ནས་བསྡད་བསྡད་ཡོད་དུས་ཙམ་པ་ལ་ང་ཚོ་དེ་འཐབ་རྩོད་བྱེད་ཡ་གི་གནས་སྟངས་ཅིག་སླེབས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཁྱེད་རང་ཚོ་ད་དཀའ་ངལ་ཞེ་དྲག་ཡོད་རེད། ད་ལྟ་འདྲ་པོ་བྱས་ན་ང་ཚོ་ཕྱི་ལོགས་ནས་བོད་ལ་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཕྱི་ལོགས་ལ་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཨ་ནི་སྟངས་འཛིན་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ང་ཚོ་མུ་མཐུད་ནས་འབད་བརྩོན་བྱས་ནས་འགྲོ་བ་ཡིན་ན་ཉི་མ་གཅིག་ཏན་ཏན་ང་ཚོ་དོན་དག་ཅིག་འགྲུབ་ཀྱི་རེད། ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་རྟག་པ་བརྟན་པ་ལ་ཁས་ལེན་གྱི་ཡོད་མ་རེད། རྒྱ་ནག་ཏན་ཏན་འགྱུར་བ་འགྲོ་དགོས་ཀྱི་རེད། མ་འགྲོ་རང་འགྲོ་རེད། དེ་ཡིན་དུས་ཙམ་པ་འདི་འདྲའི་ཅིག་ད་ག་དུས་འགྲོ་གི་རེད་ཟེར་ཡ་དེ་གནས་སྟངས་ཁག་ཁག་རེད། དེ་དུས་ཚོད་ཀྱི་བར་དུ་ང་ཚོ་བོད་ནང་ལ་ཡོད་མཁན་ཡིན་ནའི་རེད། བཙན་བྱོལ་ནང་ལ་ཡོད་མཁན་ཚོ་ཡིན་ནའི་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ཧུར་ཐག་པ་ཐག་བྱས་པ་ཡིན་ན་ང་ཚོ་ཏན་ཏན་བབས་ས་ཅིག་ལ་བབས་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། ལགས་སོ། སྐུ་ལས་སྐྱོན་པ་ཐུགས་རྗེ་གནང་། ལགས་སོ། དེ་རིང་སྐུ་ངོ་སྲིད་སྐྱོང་གིས་དུས་ཚོད་བཏང་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་འཛིན་ཆོས་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།